འོ་ཡ། ད་ང་ནང་ཆེན་རྫོང་ཤར་མདའ་གྲོང་རྡལ་གྱི་འཐུས་མི་ཅིག་ཡིན། དེ་ནས་ཨེ་རེད། ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་མི་དམངས་འཐུས་མི་ཚོགས་ཆེན་ཁག་ནས་དེ་ནས་ད་དེ་ཉིན་ནས་དེ་བས་འདུག་དེ་ནས་ཁུལ་བོད་སློབ་ཚོགས་ཀྱི་འདས་ཟིན་པའི་ལོ་5་གི་རིང་གི་ཁོར་ཡུག་སྲུང་སྐྱོབ་ནི་འདྲ། ཡུལ་སྐོར་རིག་གནས། སྤྱི་ཚོགས་བདེ་འཇགས་སོགས་གང་ཐད་ནས་དོན་དག་ཟབ་པའི་མཇུག་བསྡོམས་དང་། དེ་ནས་མ་འོངས་པ་གི་ཨ་རི་ལོ་5་གི་དེ་ནས་དམིགས་འབེན་དང་འཆར་འགོད་སོགས་གང་ཐད་ནས་དེ་ནས་ཡག་པོ་རེད་དེ་བསམ་པའི་རྣམ་པ་དོག་གདའ། དེ་ནས་ད་ང་འདྲ་ནི་ཨ་རི་གཞི་རིམ་ནས་འཐུས་མི་ཡིན་པའི་ཆ་ནས་དེ་ནས་རེ་བ་ཁ་ཤས་ཙམ་ཞུ་རྒྱུ་གདའ། དེ་ནས་དེ་ལ་དེ་ནས་དང་པོ་གི་ཆ་ནས་ཞིང་ཕྱུགས་ལས་དེ་བརྗོད་ན་དེ་ནི་མང་ཚོགས་རྩ་བའི་ཁེ་ཕན་གྱི་གནད་ཆེན་པོ་རེད་འདུག་དེ་དེ་ལ་དེ་ནས་ཞིང་པ་ལ་ཞིང་ལས་འཕྲུལ་ཆས་ཀྱི་ཚན་རིག་འབྲོག་པ་ལ་འབྲོག་ལས་འཕྲུལ་ཆས་ཀྱི་ད་ལག་རྩལ་ཚན་རིག་གི་ཐད་ནས་རོགས་སྐྱོར་ཟེར་རྒྱུ། དེ་ནས་གཉིས་པ་གི་ཆ་ནས་རེད། སློབ་གསོ་འགན་འདྲ་ན་དེ་ད་ལྟ་རྒྱལ་ཁབ་ཀྱི་དེ་ནི་དེ་ལ་ཁོ་ཡག་པོ་མཛད་ནས་གོང་འཕེལ་དུ་འགྲོ་དང་འགྲོ་བཞིན་པ་རེད་དེ། འོན་ཀྱང་དེ་ནི་དེ་ལ་དེ་ནི་སློབ་མ་ཨ་ཙི་མ་མང་། དགེ་རྒན་རེ་ཙི་མ་ཉུང་དེ་ད་དེ་དགེ་རྒན་དག་ཙི་མང་བྱེད་རྒྱུ། དེ་གཉིས་པ་ཆ་ནས་དེ་ནི་དེ་ནང་ནས་དེ་ནི་རེད། སློབ་ཆེན་སློབ་མ་དེ་མཐར་ཕྱིན་ཏེ་དེ་ནི་ཤ་ཚ་མ་ས་རེད་དེ་ལན་རེད། དེ་ལ་ལས་གནས་རེ་ཆ་མ་ཚབ་ལན་རེད། དེ་ལ་དཀའ་ཁག་འདྲ་ཆེན་པོ་མ་གདའ་དེ། དེ་འགས་ལ་དེ་ནི་གོ་རིམ་ནས་ལྟ་རྟོག་དང་གཟིགས་སྐྱོར་དེ་གས་གནང་རྒྱུ། དེ་ནས་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་ལ་དེ་ནས་རྨ་འབྲི་རྫ་གསུམ་གྱི་འབྱུང་ཡུལ་རེད་འདུག་དེ་དེ་ནས་དེ་སྔ་རེད། རྩྭ་སོང་ནགས་སོང་གི་ཐད་དེ་ནས་ཁོར་ཡུག་སྲུང་སྐྱོབ་ཟེར་མི་ལ་དེ་ནས་མི་སྣ་དེ་ཨ་མང་གི་རྒྱུ་དངུལ་ཕོགས་འདྲ་དེ་ནས་ཨ་དེ་མཐོ་ནས་དེ་འགས་བས་རྒྱུ་གི་རེ་བ། དེ་ནས་རེད། བཞི་པ་གི་ཆ་ནས་ཟེར་དགོས་ན་རེད། ད་ཁོ་ཁྱིམ་ཐོག་གི་ཐད་ནས་དོན་དག་མང་ཚོགས་ལ་དཀའ་ཁག་འདྲ་ཙི་མ་རེད་དེ་ལན་འདྲ། དེ་ནས་ཁྱིམ་ཐོག་དེ་འདྲ་ནི་སྔ་ཚེ་དེ་འདྲ་རེད། དེ་འགས་ནས་དེ་ནས་བུ་སྐྱེས་ཐམས་ཅད་དེ་ནས་མི་ཚེ་འདྲ་བཅུག་དེ་ཡོད་དེ། དེ་ནས་དེའི་རྩེག་ན་ན་ཁྱིམ་མི་གྲངས་དེ་གྲངས་རྫས་ལན་འདྲ་ད་30་ཚ་མི་གྲངས་80་ཚ་རེད་དེ་འདྲ། དེ་འགས་དེ་དཀའ་ཁག་ད་དེ་ཚེ་བག་ཚེ་སྒོ་ཐུལ་ནས་གི་རེ་བ། དེ་ནས་ལྔ་པ་གི་ཆ་ནས་ཟེར་དགོས་ན་རེད། ཟོག་ལ་ད་དངུལ་མ་དངུལ་སར་ཀྱོག་དེ་ནི་ཉེན་འགོག་འདྲ་ཐད་ནས་དོན་དག་རྒྱལ་ཁབ་གོང་ནས་ནི་སྲིད་ཇུས་བཟང་པོ་འོ་དེ་ལན་འདྲ། དེ་དེ་ཞབས་ལ་བཙབ་ཚར་དེ་ནས་དེ་ས་ལག་ལེན་དེ་ནི་ཁ་ཡ་ས་སྣ་ཚོགས་ཀྱི་དེ་ཆ་རེད་མ་རེད་ལན་འདྲ། དེ་འགས་ལ་དཀའ་ཁག་རིགས་གདའ། དེ་གོང་ནས་སྲིད་ཇུས་བཟང་པོ་ཆེ་འོང་དེ་མང་ཚོགས་ཀྱི་སེམས་ཉམས་ལ་ཕན་བདག་ཉམས་འོང་ཐུབ་པའི་གི་དོན་དག་རེ་བ། ད་དེ་རེ་བ་ཁ་ཤས་དེ་དོག་གདའ། དེ་ནས་ད་ཨ་རེ། སྲིད་སྐྱོང་གི་བྱ་བ་སྙན་ཞུ་ད་ག་ཐད་ག་ཚ་ག་ནས་དོན་དག་དེ་འགའི་ཆེ་ས་ཁྱོད་ཀྱི་དེ་ནས་དོན་དག་ས་མང་ཚོགས་པ་ལ་འགྲོ་འོང་དུས་ང་གཞི་རིམ་གྱི་འཐུས་མི་གྱི་ཆ་ནས་དོན་དག་དེ་འགའི་ས་བཤད་དང་ས་གླེང་ཟིག་ནས་དེ་ནས་དེ་འགའི་གི་ང་གི་ནུས་པ་གང་ཡོད་ཀྱི་ཚ་ཚབ་ཚ་དེ་དེ་འགའི་རྫོགས་ནས་བཤད་ནས་ད་དེ་འགའི་བས་ཙམ་ནས་གི་དོན་དག་མི་ཡོང་། ཡུས་ཧྲུའུ་ཁུལ་བོད་སྐད་མཉམ་འདྲེས་སྙན་སྦྱོར་ལྟེ་གནས་སྡེ་ཁུལ་གྱི་དྲ་གྲོགས་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ང་གི་འདི་ནས་ཁྱེད་རྣམ་པ་ལ་ད་ལོ་སར་ཉེ་བའི་སྐབས་སུ་དེ་ནང་ལ་དེ་ནས་ལོ་སར་སྐབས་སུ་བཟའ་བཅའ་གི་བདེ་འཇགས་ཤེས་བྱ་ཁ་ཤས་ཅིག་ཁྱེད་རྣམ་པ་ལ་ཞུ་གི་ཡིན། ད་དེ་ནས་འདི་རེད་ལ་ང་ཚོ་དེ་ཚང་མ་ད་ལོ་སར་འགོ་ཚུགས་འོར་ཟིང་ཟིང་ངང་ནས་ཚང་མ་གྲ་སྒྲིག་ཟེར་ཧ་ལས་ནས་བསྡད་ཡོད་རེད། དེ་འདྲ་ཡོད་ནི་རེད། དེ་ལོ་སར་བའི་སྐབས་སུ་དེ་ན་རང་སོ་སོ་གི་གཙོ་ཆེ་དང་འཕྲོད་བསྟེན་དེ་ཤེས་པར་ཟེར་གྱི་དེ་གལ་ཆེན་པོ་ཞིག་རེད། འོ་ད་རང་རང་སོ་སོ་སྐྱིད་པོ་བཏང་བའི་སྐབས་སུ་དེ་ན་ལ་ད་མི་ལ་ན་ཚ་མི་ཡོང་གི་སྲོག་ལ་གོད་ཁ་མི་ཡོང་གི་དེ་དོན་དག་ཆེ་ཤོས་ཡིན་གྱི་དེ་གལ་ཆེན་པོ་ཞིག་འཛིན་གི་རེད། དེ་འདྲ་འདི་རེད་ལ་ང་ཚོ་ལོ་སར་བའི་སྐབས་སུ་དེ་ན་རང་རང་སེམས་ནང་ལ་བསམ་བློ་ཤོད་གཏོང་གི་ཟིན་ན་སེམས་འདང་རྒྱག་གི་ཟིན་ན། རང་སོ་སོ་གི་ས་གནས་རང་རང་གི་ཐུན་མོང་མ་ཡིན་པ་གི་དེ་ནི་གཙོ་བོ་གོམས་གཤིས། རང་གི་ཕ་མེས་ཡང་མེས་འདི་དེ་ནི་རང་རང་གི་སེམས་ཞིང་འབྲོག་མང་ཚོགས་ཀྱི་ག་རེ་གི་ས་གནས་ག་རེ་གི་གཙོ་བོ་གོམས་གཤིས་དེ་ལ་རོལ་རྒྱུ་དེ་གལ་ཆེན་ཞིག་རེད། དེ་འདྲ་ཡིན་དུས་ལ་ང་ཚོ་མཐོ་སྒང་འདི་དགོས་པ་དེ་ནི་འབྲོག་ལས་ཐོན་སྐྱེད་ཀྱི་དེ་ནི་འཚོ་བ་ལ་རོལ་འདུག་རྣམ་པ་ཐམས་ཅད། ཚང་མ་གི་དེ་ནས་ཀྱང་ཟོག་སེམས་ཅན་གྱི་ཐོན་སྐྱེད་ལ་སོང་དེ་ཚོ་ལ་རོལ་ནས་འོ་ད་ལོ་སར་བཏང་རྒྱུ་དེ་གལ་ཆེན་པོ་ཞིག་རེད། དེ་རེད་ཡིན་གྱི་རྒྱུ་མཚན་ཅི་འདྲ་རེད་ཟེར་ནི་རེད་ན། ད་ང་ཚོ་ཟོག་སེམས་ཅན་ནས་ཐོན་སྐྱེད་ལ་སོང་ཐམས་ཅད་ལ་ཀྱང་དེ་ནས་ཟོས་ན་ཀྱང་ལྟོ་བ་ལ་འཕྲོད་རྒྱུ་དེ་དང་། དེ་ནས་འཚོ་བཅུད་ཀྱི་བཟའ་བ་ལུས་པོ་ལ་ཕན་ཐོགས་ཡོད་ཀྱི། དེ་ནས་ལུས་པོ་བདེ་ཐང་ལ་གནོད་འཚེ་མེད་ཀྱི། འོ་ལ་སོགས་པ་ད་དེ་འདྲ་འདི་རེད་ལ་དེ་འདྲ་འདི་རེད་ལ་དེ་ཚོ་གི་ཆེད་རྩ་ཆེ་བོ་གི་གཙོ་ཆེ་བོ་གི་ཟ་མ་ཐམས་ཅད་གྲ་སྒྲིག་བྱས་ནས། ང་རང་རང་སོ་སོ་གི་ཁྱིམ་མི་དང་རང་གི་ཁྱིམ་མི་ཐམས་ཅད་ཀྱི་ཀྱི་ལོ་སར་སྐབས་སུ་དེ་ནང་ལ་ཀྱི་ཟས་ཀྱི་ཕོག་ཐུག་ལ་སོགས་པ་ཐམས་ཅད་ལ་འཕྲོད་བསྟེན་ལ་གནོད་འཚེ་མི་ཡོང་རྒྱུ་དང་། དེ་ལ་སོགས་པ་རང་རང་སོ་སོ་གི་དེ་ནི་ལོ་སར་སྐབས་སུ་ལ་གཉེན་ཉེ་ཡ་ལ་སོགས་པ་དགའ་ཡ་ཕན་ཐོགས་གྲོགས་དགའ་ཉེ་ཁྱིམ་འདྲ་བོ་ནི་ཕར་ཚུར་ལ་ཀྱི་མགྲོན་པོ་འབོད་པའི་སྐབས་སུ་ལ་དུས་ཚོད་ནི་ཐམས་ཅད་ལ་ཡང་བདེ་ཐང་བདེ་ཐང་གི་ཐོག་ཏུ་ནང་ཐམས་ཅད་གནོད་པ་མ་སོང་དེ་འདྲ་གི་ཐོག་ནས་བསམ་བློ་གཏོང་གི་རེད། དེ་འདྲ་འདི་རེད་ལ་ང་ཚོ་ཚང་མ་གི་ད་ལོ་ལོ་སར་སྐབས་སུ་དེ་ན་ལ། དེ་ནས་སོ་སོ་རང་རང་གི་སྒྲོག་ཙེ་གི་སྟེང་དེ་ན་ལ། དེ་ནས་མངར་ཆ་གི་གྲངས་ཀ་མང་ཉུང་དེ་བརྩིགས། དེ་ནས་རྫས་སྦྱོར་ཟེར་ནས་གཡོ་སྦྱོར་ཟེར་བཞག་ལེ་གི་བཟོས་བཞག་ལེ་གི་མངར་ཆ་མངར་གསུམ་འདྲ་མིན་གི་རིགས་ས་དེ་ཚོ་གི་གྲངས་ཀ་འགྲན་རྩོད་དེའི་ཁོ་ན་དུ་མ་ཡིན་པར། ས་གནས་རང་རང་གི་ཐུན་མོང་མ་ཡིན་པ་གི་ནམ་རྒྱུན་གི་འཚོ་བ་དེ། དེ་ནས་སྒྱུ་རྩལ་དང་བཤམས་བཀོད་བྱས་ནས་རང་རང་གི་དད་ལྡན་གི་ཐོག་ནས་དེའི་འཚོ་བཅུད་ལ་རོལ་ཏེ་དེའི་ཟ་མ་དེ་ལ་རོལ་ནས་དེ་ལོ་གསར་གཏོང་གི་དེ་གལ་ཆེན་ཞིག་རེད་ཟེར། དེ་འདྲ་ཡོང་དུས་རེད་ལ། ང་ཚོ་ནམ་རྒྱུན་ཁྱེད་རང་ཚོ་གི་ཁྱེད་རང་ཁྱེད་ཟ་མ་དེ་བདེ་ཐང་གི་ཟ་དགོས་ན་རང་གི་འབྲས་སྐོམ་དུ་ལྡན་པ། འོ་ནམ་རྒྱུན་ང་ནི་འདྲེན་རྒྱུ་ཡོད་པ། ཕོ་བ་ནི་འཁྲུག་བསྡད་ནས་ལྟོ་བ་ནི་འཁྲུག་བསྡད་ནས་ལྕེ་ཡི་བྲོ་བ་ལ་སོགས་པ་ཐམས་ཅད་རང་གི་ཁྱེད་ཚོ་གུ་རུ་ཁྱེད་སུ་ནང་སང་སང་ཐ་མ་ནི་འཁྲུག་བསྡད་ནས་དེ་འདྲ་གི་བཟའ་བཅའ་ཐོག་ཏུ་ན་ལ་ཤོག་ཡོད་པ་དེ་རྒྱ་ཐབས་དེའི་ཐོག་ལ་རོལ་ཐུབ་ན་དེ་ང་ཚོ་ཧ་ཅང་གི་ལོ་གསར་དེ་སྐྱིད་པོ་གཏོང་། ལོ་གསར་གཏོང་སྐབས་སུ་དེ་ན་ལ་ཚང་མ་སྐྱིད་པོ་ཡོང་། ལོ་གསར་ཉི་མ་ག་ཚད་བཏང་ན་ཡང་ཀྱང་སྐྱིད་པོ་དགའ་མོ་གི་ངང་ནས་ལོ་གསར་དེ་མཇུག་སྒྲིལ་གྱི་རེད། དེ་མ་ཡིན་པ་གི་ཆེད་དེ་ལ་སོགས་པ་ཐམས་ཅད་ལ་ཀྱང་དེ་གཞན་དག་གི་བཟའ་བཅའ་གི་བཟའ་མི་འཕྲོད་པ་མང་པོ་ཞིག་མཉམ་དུ་ཟོས། དེ་འདྲ་བས་དེ་ནས་དེ་ལ་སོགས་པ་ཀྱང་ཆང་རག་ལ་སོགས་པ་ཐམས་ཅད་བཏུང་ཆེ་བ་དང་། དེ་ལ་སོགས་པ་མངར་ཆ་ཐམས་ཅད་བཏུང་ཆེ་བ་ལ་སོགས་པ་ཐམས་ཅད་དེ་ནས་ལོ་གསར་ཚེས་3་ནས། སྨན་ཁང་ནང་འགྲོ་མི་དགོས་དེའི་ཐབས་ཤེས་དེ་གཏོང་གི། ལོ་གསར་གཏོང་བའི་སྐབས་སུ་དེ་ན་ལ་དེ་ནས་ཀྱང་འཕྲོད་བསྟེན་གྱི་ཐོག་དེ་ན་ལ་གཞན་དག་གི་བདེ་ཐང་ཁྱེད་ཚོ་གུ་རུ་ཁྱེད་ཚོ་གུ་རུ་གནོད་འཚེ་ལ་སོགས་པ་དག་གི་མི་ཡོང་བ། འོ་དེའི་ཐོག་དེ་ན་ལ་གལ་ཆེན། འོ་དེའི་ཐོག་སོང་གི་དེ་དེ་འདྲ་ཡིན་ན་རང་ཚང་མས་དེ་ས་གནས་རང་རང་གི་ཐུན་མོང་མ་ཡིན་པ་གི་འཚོ་བ་དེ་ལ་རོལ་ནས་ཟས་རིགས་གཞན་པ་མངར་ཆེན་རྒན་པ་ཐམས་ཅད་ཉུང་ཙམ་ཟོས་ནས་བདེ་ཐང་གི་ངང་དུ་ལོ་གསར་གཏོང་རྒྱུ་དེ་གལ་ཆེན་པོ་ཞིག་རེད་ཟེར་གྱི། འོ་དེའི་འཚོ་བ་རོལ་བ་ཐམས་ཅད་དེ་ཁྱེད་རྣམ་པ་ལ་དགོངས་པར་ཞུ་རྒྱུ་དང་། འོ་ད་དེང་སང་དེ་ཡིན་གྱི་ཁྱེད་ཁྱོད་རང་ང་ཚོ་ཤོག་སྦག་གི་སྐོར་དེ། དེ་ཤོག་སྦག་གཏོང་རྒྱུ་དེ་ལ་རྩ་ནས་ཤེས་དགོས་ཀྱི་ལ། ཁྱེད་ཁོར་ཡུག་ལ་གནོད་འཚེ་ཡོད་རྒྱུ་དེ་རེད་ཙང་། དེ་ལ་སོགས་པ་ཐམས་ཅད་ལ་ཁྱེད་ཀྱི་མེ་སྐྱོན་ལ་གནོད་འཚེ་ཡོད་རྒྱུ། ལྷག་པར་དུ་ཆུང་སང་དུ་ཚོ་ཤོག་སྦག་མང་པོ་གཏོང་རྒྱུ་དེ་ཡང་ན། དེ་ནས་དབང་པོ་ལ་སོགས་པ་ཐམས་ཅད་ལ་གནོད་འཚེ་གཏོང་རྒྱུ། ལུས་ཀྱི་ཡན་ལག་ལ་སོགས་པ་ཐམས་ཅད་ལ་དེ་ནི་རྨས་སྐྱོན་དང་ལ་སོགས་པ་ཐམས་ཅད་ལ་དེ་ནི་ཚིག་ལས་འདྲ་མི་འདྲ་སོགས་མང་པོ་འོང་རྒྱུ་རེད་ནས། འོ་དེ་འདྲ་གི་ཐོག་ཏུ་ན་ལ་དེ་ཚོ་གི་ཐོག་ཏུ་ན་ཡིད་གཟབ་ཟེར་ནས་དེ་ཚོ་ཉུང་ཙམ་ཟེར་གྱི། འོ་དེ་ཚོ་གི་ཐོག་ནས་ཡིད་གཟབ་ཟེར་གྱི་གལ་ཆེ་ཤོས་ནང་གི་ཆེ་ཤོས། ལྷག་པར་དུ་སྲིད་གོ་ཁྱེར་འབྲོག་པ་རྩྭ་ཐང་ལ་སོགས་པ་ཐམས་ཅད་ལ་དེ་འདྲ་གི་ཤོག་སྦག་རྒྱ་ཆེན་པོ་བཏང་ནས་དེ་ནི་ཁོར་ཡུག་ལ་མེ་ཚིག་ལས་གི་རྩྭ་ཐང་མེ་ལས་ཤོར་ནས་ཉེན་ཁ་རེད་ཀྱི། གྲོང་ཁྱེར་ཆེ་ཡ་ནང་ལ་དེ་འདྲ་གི་ཤོག་སྦག་ཆེ་ཡ་གཏུབ་གི་ལ་སོགས་པ་དེ་འདྲ་ཟེར་བསྡད་ན་དེ་ནི་ཁྱེད་ཁོར་ཡུག་ལ་དེ་ཁྱེད་ཚོ་གི་མེ་སྐྱོན་གྱི་གནོད་འཚེ་མང་པོ་སོང་གི་དེ་རེད་ཙང་། དེ་ནི་རང་རང་སོ་སོའི་ལུས་པོ་གི་བདེ་ཐང་ལ་གནོད་འཚེ་ཡོད་ཀྱི། འོ་མེ་སྐྱོན་ཤོར་བ་ལ་སོགས་པ་ཐམས་ཅད་འོང་གི་རེད། ཡོད་པའི་དུས་ཟེར་དུས་རེ་ལ་ཡིན་ཙང་མི་ཤོག་སྦག་གི་ཐོག་ནས་ཡིད་གཟབ་ཟེར་གྱི། དེ་དེང་སང་ནས་གི་ཅི་རེད་འགྲིམ་འགྲུལ་གི་ཐོག་ནས་བསམ་བློ་གཏོང་དགོས་ཀྱི་རེད། འགྲིམ་འགྲུལ་གི་ཅི་རེད་ད་ད་ལོ་ན་ནི་དེ་ནས་ལོ་གསར་སྐབས་སུ་ལ་ལ་ལ་ཁྱེད་ཡུལ་སྐོར་ཟེར་གྱི་མཉམ་དུ་ལོ་གསར་གཏོང་དགོས་རེད། དེ་དུས་འདྲ་རེད་ཟེར་དུས་རེ་ལ་ཁྱེད་འདྲ་རེ་ཡུལ་སྐོར་འགྲོ་བའི་སྐབས་སུ་ད་ན་ལ་ད་ངའི་གི་དམར་ཚེ་སྨུག་ཚེ་དེ་ངའི་གི་རླངས་འཁོར་ནང་ལ་བཞག་འདུག་ཁྱིམ་མི་ཆ་ཚང་དེ་མཉམ་དུ་འགྲོ་རྒྱུ། ཉེ་ཤག་འདྲ་སང་རྩ་ཆེ་ཡ་དེ་སོང་ང་ཚོ་མཉམ་དུ་འགྲོ་ན་སྐྱིད་པོ་གཏོང་རེད། དེ་འདྲ་ནི་རེ་ལ་འགྲིམ་འགྲུལ་བདེ་འཇགས་ཀྱི་ཐོག་ལ་བསམ་བློ་ཡག་པོ་མ་བཏང་ན་གནས་ཚུལ་ཙིག་ལྷག་དེ་ཚོ་དེ་འདྲ་ལ་དེ་ནི་ཁོར་ཡུག་ཆེན་པོ་ལ་གནས་ཚུལ་ལྷག་དེ་རེད་མ་གཏོགས་མི་རྩ་ཡི་མི་རིགས་ཀྱི་ཚེ་སྲོག་གནས་ཚུལ་མ་ཡིན་པ་གནས་ཚུལ་ཚབས་ཆེན་ལྷག་དེ་དེ་འདྲ་བ་རེད་ལེ། འོ་དེ་འདྲ་གི་ཐོག་དེ་ནི་འགྲིམ་འགྲུལ་བདེ་འཇགས་ཀྱི་ཐོག་དེ་ནི་བསམ་བློ་རང་རང་སོ་སོ་གི་བདེ་འཇགས་ལ་བསམ་བློ་གཏོང་གི། དེའི་གི་ཞོར་དུ་ཡུལ་སྐོར་འགྲོ་བའི་སྐབས་སུ་དེ་ན་ལ་དེ་ནད་ཡམས་འདྲ་མི་འདྲ་དང་ཆམ་པ་གི་རིགས་ལ་སོགས་པ་ཐམས་ཅད་དེ་ལ་སོགས་པ་འགོས་ནད་གི་རིགས་མང་པོ་ཞིག་ཡོང་གི་ཡོད་རེད། འོ་འགོས་སྲིད་ཤོག་རེད། ཕར་ཚུར་འགོས་དེ་ཚོ་འགོས་ལམ་དེ་ནི་ཀྱང་འགོས་ལམ་ནི་ཕར་ག་ནས་འགོས་ཤོག་འོ་ན་འགོས་ཤོག་རེད་ལེ། འོ་དེ་འདྲ་གི་ཐོག་དེ་ནི་ཡིད་གཟབ་ཟེར་གྱི་དེ་རེད། འོ་དེ་གི་ཐོག་དེ་ཚོ་ནི་ཡིད་གཟབ་ཟེར། ལྷག་པར་དུ་སྲིད་པའི་ལོ་གསར་བའི་སྐབས་སུ་དེ་ན་ལ་ཕར་ཚུར་འགྲུལ་པ་འདྲ་བོ་དེ་ནི་ཀྱང་ཞིང་འབྲོག་ཐམས་ཅད་ཕན་ཚུན་ལ་ལ་གྲོང་ཁྱེར་ལ་བསྡད་དེ་ལ་ལ་འབྲོག་པ་ལ་བསྡད་དེ་ཕར་ཚུར་འགྲུལ་བ་འགྲོ་གི་རེད་ལེ། དེའི་སྐབས་སུ་དེ་ན་འགྲིམ་འགྲུལ་བདེ་འཇགས་ལ་ཡག་པོ་བསམ་བློ་གཏོང་། ལྷག་པར་དུ་ཆང་རག་འཐུང་ནས་རླངས་འཁོར་གཏོང་རྒྱུ། རྒྱལ་ཁབ་ཀྱི་ཁྲིམས་མཐུན་གྱི་ཐོག་དེ་ནས་སྲིད་དགོས་ཀྱི་ང་ཚོ་ནམ་རྒྱུན་གྱི་རླངས་འཁོར་གཏོང་རྒྱུ་འགན་འཁུར་རྒྱུ། འོ་རང་གི་ཐ་མ་གི་ཚེ་སྲོག་བདེ་འཇགས་ང་གི་ང་ཙམ་མ་ཡིན་པ་མི་གཞན་དག་གི་བདེ་འཇགས་ལ་འགན་འཁུར་རྒྱུ། ད་དེ་འདྲ་གི་ཐོག་དེ་ནས་དེའི་དོན་ཚན་དེ་བསམ་སྟེ་ཡིན་ཚད་མི་ཉིད་དེ་ལ་ཡོད་རྒྱུ་དེ་དེ། དེ་ནས་དོན་ཚན་བཞི་པ་དེ་ཐོག་དེ་ཆེ་ཤོས་དེ་མཛོད་དེ་ཁྱེད་རྣམ་པས། ད་ང་ཚོ་ལོ་གསར་གཏོང་བའི་སྐབས་སུ་དེ་ན་ལ་ཁྱིམ་ནང་གི་ལོ་གསར་གཏོང་བའི་སྐབས་སུ་ཡིན་ན་གཉེན་ཉེ་ཕར་ཚུར་འགྲོ་དུ་ལོ་གསར་གཏོང་བའི་སྐབས་སུ་ལ་ཁྱོད་ཀྱི་ཁ་པར་དེ་མཚམས་འཇོག་ཟེར་གྱི་རྩེད་མོ་ཚོ་ཁ་པར་རྩེད་རྒྱུ་དེ་ཁ་པར་བལྟས་རྒྱུ་དེ་མཚམས་འཇོག་ཟེར་དགོས། རྒྱུ་མཚན་ཁྱེད་རེ་རྫོགས་ཀྱི་བ་ཁྱེད་ད། ཁྱིམ་ནང་བཟའ་མི་ཐམས་ཅད་ནམ་རྒྱུན་ད་ག་ས་ག་ལ་རང་རང་སོ་སོ་ལ་ལ་སློབ་སྦྱོང་འགྲོ་གི་རེད། ལ་ལ་ལས་ཀ་འགྲོ་གི་རེད། འོ་ལ་ལ་ཨང་ཁེ་ཆེ་ཤོས་རེད་དེ་ནི་ང་ལས་ལ་འགྲོ་གི་རེད། ལ་ལ་སྲིད་པོ་ཀྱི་གླ་ཟ་འགྲོ་གི་རེད། ད་ལོ་གསར་སྐབས་སུ་དེ་ནི་ཁྱིམ་མི་ཕ་མ་ཁྱིམ་མི་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ལྷན་འཛོམས་རེད་དེ་རེད་ལས། དེའི་སྐབས་སུ་དེ་ན་ལ་དེ་ནི་སྐྱིད་པོ་གཏོང་ནི་རེད་ལ་དེ་ནི་དགའ་བོ་དགོད་སྒྲ་སྐྱིད་པོ་ཞབས་བྲོ་དགའ་བོ་འཛུམ་མདངས་དེ་ནི་སྙིང་གཏམ་གྱི་སྐད་ཆ། འོ་ད་ལ་སོགས་པ་མང་པོ་བཤད་འདུག་ནི་ཅིག་ཟ་མ་ཟ་དུས་མཉམ་དུ་རོགས་རོགས་ཟེར་སྐྱིད་པོ་དང་དགའ་བོ་ཟེར་ཡོད་རེད། དེའི་སྐབས་སུ་ད་ནི་རང་རང་སོ་སོ་ཁ་པར་དེ་ཙག་ཙིག་རྩེ་དུ་འདུག་འདུག་ར། དེ་ནས་མི་རེ་རེ་གི་ཁ་པར་རེ་རེ་ལ་དེ་ཡང་སོང་དུས་ཁྱོ་གི་དེ་ད་རེས་ཟ་མ་ཟོས་ལས་གི་བྲོ་བ་ཡོད་མ་རེད། ཟ་མ་ཆི་འདྲ་ཟོས་དེ་འདུག་མཐའ་མ་ཟ་མ་བྲོ་བ་འདི་མྱོང་མ་ཧྲ་པ་རེད། དེ་ནས་ཁྱེད་ཁྱིམ་ཚང་མཉམ་དུ་ཟེར་ནས་གི་དེའི་ཚོར་སྣང་དེ་ཡོད་མ་རེད། ཁ་པར་ལ་ཡར་འགྲོ་དུས་ཡིན་ཙང་མི་གཉིས་ཁྱིམ་མི་མཉམ་དུ་ཟེར་དུས་སྐྱིད་པོ་གཏོང་སྐབས་སུ་དེ་ན་ཁ་པར་དེ་མཚམས་འཇོག་ཟེར་གི། ཨོ་དེང་སང་ཨ་ཁུ་ཅིག་གིར་ཁྱོད་ཀྱི་འབྲེལ་བ་ཚོགས་ལ་འབུལ་བའི་སྐབས་སུ་ཨ་ཁུ་ཅིག་གིར་ཁྱོད་ཁ་པར་དེ་མཚམས་འཇོག་ཟེར་གི། ད་ལས་འབྲེལ་བ་སྣེ་ལེན་ཐག་པོ་འབྲེལ་བ་སྣེ་ལེན་ཟེར་དུས་རང་དགའ་བོ་དགོད་སྒྲ་དེ་སྐྱིད་པོ་འཛོམས་ཀྱི་ས་ནས་འབྲེལ་བ་སུ་དེ་འཛོམས་ཀྱི་ཟེར་གི་རེད། ཁྱོད་འབྲེལ་བ་མི་ནི་ཨ་འཛོམས་དུས་ཁྱོད་ཁ་པར་ནང་དེ་ན་ཚེ་བཟའ་མི་རེ་རེ་ལ་ལང་འདྲི་ལུང་འདྲི་ཟེར། ལ་ལ་ཨ་ནི་འདྲི། ལ་ལ་ཕ་འདྲི། ལ་ལ་ཚོགས་འདྲི། ཁ་པར་རེ་ཚེ་བསྡད་ན་ད་རེས་འབྲེལ་བ་དེ་ལ་སེམས་ཁམས་དེ་སྐྱིད་པོ་མེད་ཀྱི། ཨོ་དེ་ལ་ཟ་མ་ར་རྒན་པོ་ལ་རྒན་མི་རབས་ཀྱི། ཨོ་ད་དེ་འདྲ་ཆགས་ཁོ་རེད། ཨོ་ཁྱོད་འབྲེལ་བ་ཚོགས་ལ་སུས་ན་ཡང་ཁྱོད་ཁ་པར་དེ་བཙལ་ནས་ཡིན་པ་ལས། ཁྱོད་འབྲེལ་བ་ཕར་ལ་འགྲོ་བའི་སྐབས་སུ་ཡང་ཁྱོད་ཁ་པར་དེ་མི་བཙལ་གྱི། ཨོ་ཁྱོད་འབྲེལ་བ་ཕེ་ནི་ནེ་ནི་སི་གྲབས་གྲབས་སི་སོ་དང་ཡོག་སུས་བཟོ་བའི་སྐབས་སུ་དེ་ན་ལ་ཁྱོད་ཁ་པར་དེ་བཙལ། སྐད་ཆ་ཆི་འདྲ་སྣ་ཟོར་ནས་བཤད་ན་ཡང་ཅི་ཙམ་ངོ་བོ། ཨོ་ཨ་ན་ལ་སྐད་ཆ་གཞན་དག་ཕར་ཚུར་ཅིག་སྙིང་གཏམ་གྱི་སྐད་ཆ། དེ་ནས་སྐད་ཆ་འདྲ་མིན་གྱི་སྤྱི་ཚོགས་ཀྱི་ནང་སོགས་ཀྱི་སྐད་ཆ་འདྲ་མི་འདྲ་ཐམས་ཅད་ལ་ཅིག་འཇིག་རྟེན་གྱི་སྐད་ཆ་དྲང་དེ་ར་ལ་ཚོར་བ་རྩ་བ་མེད་ནས་ཁ་པར་དེ། དེ་ནས་ཕར་བཙལ་ཚུར་བཙལ་དེ་གི་ནང་དུ་དྲ་ལམ་ཁག་གི་པར་རིས་དེ་ལ་བལྟས་མ་བལྟས་བསྡད་ན་དེ་ལོ་གསར་དེ་སྐྱིད་པོ་ཡོང་གི་ཡོད་མ་རེད་ལེ། དུས་རེ་ཚེ་དུས་རེ་ལ་ཚང་མ་ལོ་གསར་སྐབས་སུ་དེ་ན་ལ་དེ་ནས་ཁྱིམ་ཚང་གི་ལོ་གསར་བཟའ་མི་མཉམ་དུ་གཏོང་བ་ཡིན་ན་འདྲ། དེ་ནས་གཉེན་ཉེ་ཕན་ཚུན་ལ་ཀྱང་འགྲོ་པ་ཕར་འགྲོ་བ་ཡིན་ན་ཚུར་འགྲོ་བ་ཡིན་སྐབས་སུ་དེ་ན་ལ་ཁ་པར་དེ་མཚམས་འཇོག་ཟེར་ནས་ཚང་མ་ལོ་གསར་དེ་ཡག་པོ་གཏོང་རྒྱུ། འོ་དེ་འདྲ་དགོས་དགོས་ཀྱི་ཤེས་བྱ་ཁ་ཤས་ཀྱི་ཁྱེད་རྣམ་པ་ལ་ཞུ་རྒྱུ་ཡིན། དེ་འདྲ་ཡོད་འདི་ར་ལ་དེ་ནས་ཁྱེད་རྣམ་པ་ད་ལོ་གི་ལོ་གསར་སྐབས་སུ་དེ་ན་ལ་རང་རང་སོ་སོའི་ས་གནས་རང་རང་གི་ཐོན་སྐྱེད་ཀྱི་དེ་ནས་ཟ་མ་དེ་ཟ་དང་བདེ་ཐང་གི་ཐོག་ནས་འགྲོ་ཐུབ་ཀྱི་དེ་རེད། དེ་ནས་འགྲིམ་འགྲུལ་གྱི་ཐོག་བདེ་འཇགས་ཡོང་རྒྱུ། དེང་སང་གི་ཐོག་དེ་ནས་ཁ་པར་མ་བཙལ་དང་། གཉེན་ཉེ་ཕན་ཚུན་ཕར་ཚུར་དགའ་བོ་འཛོམས་ཀྱི་ཡག་པོ་སྲིད་དུ་གི་དེ་འདྲའི་ཡོད་ཁྱེད་རྣམ་པ་ལ་ཨོ་རེ་བ་ཁ་ཤས་ཅིག་ཡོད་ཀྱི་ཡིན། དེ་འདྲ་འདི་འདྲ་ལ་ཨོ་ཁྱེད་རྣམ་པ་དེ་ནས་ལོ་གསར་སྐྱིད་པོ་ཡོང་བ་བཀྲ་ཤིས་སྨོན་ནས་ཡང་ནས་ཡང་དུ་ཞུ། ད་ནི་དེ་འདྲ་ཚེ་དུས་དེ་ལ་ཁ་ཚང་ཚོ་གོ་ཧ་ཚེ་སེ་ང་ཚོ་ཡུས་ཧྲུའུ་ཁུལ་མི་དམངས་འཐུས་མི་ཚོགས་ཆེན་ཐང་འདི་ལ་ཡིན་ན་ཚོགས་ལས་རེད། ད་ནི་ཚོགས་པ་གི་དུས་ལ་ཡིན་ན་ཚོ་གོ་ཧ་ཚེ་སེ་ནི་ཁུལ་དཔོན་བློ་མཚོ་གཙོ་འཛིན་པ་གི་ད་ལིན་ཧོང་མང་པོ་གི་ཚོ་གོ་ནི་སྙན་ཞུ་དེ་ང་ཚོ་ཚང་མ་ལ་ཚོ་གོ་ནི་བཙལ་ནས་ཡིན་ན་སྤྱི་བསྒྲགས་ཚད་ཀྱི་དང་ཉན་ནས་ཡིན་ན་རྒྱ་བོད་ཡིག་ཆ་ཚོ་གོ་ནི་མི་རང་རང་ཚོ་གོ་ནི་ལག་ལ་བཞག་གི། ད་འདྲ་ཟེར་ཚེ་བ་ལ་རེད། དེ་ནས་དེའི་ནང་ནས་འདྲ་ཡི་ཧ་ཚེ་སེ་སྔ་ནས་ཟེར་དགོས་ན། ད་བར་དུ་ཟེར་གོ་ཧ་ཚེ་སེ་ན། ད་ལོ་5་གི་ཡན་ཟེར་གོ་ན་ཆགས་ཡོད། སྒྲུབ་ཕེ་ལས་དོན་སྒྲུབ་དེ་ཟིན། དེ་གི་ཡིག་ཆ་རེད་དེ། མ་ཚད་པ་ལ། ལོ་5་རྗེས་མ་གི་ཟེར་གོ་ན་སྒྲུབ་དགོས་པ་གི་ལས་དོན་ཟེར་གོ་ན་དེ་གི་ཡིག་ཆ་དེ་ཚང་མ་དེ་རྒྱ་བོད་ཚང་མ་གི་ཡིག་ཆ་དེ་འཐུས་མི་རང་རང་གི་ལག་ལ་བཞག་པ་ལེ་རེད། དེ་ནས་དེ་འདྲ་ཡིན་ཧ་ཚེ་ན་ཟེར་གོ་ཧ་ཚེ་སེ་ན། ད་དེ་ཡག་ཐོན་དུས་ང་རང་ཉིད་ཀྱི་ཟེར་གོ་ཧ་ཚེ་རང་ནུས་གང་ཡོད་ཀྱི་གོ་སྐབས་ཡོད་པ་གི་ངང་ནས་མི་མང་མང་ཚོགས་ལ་ཕྱི་མིག་འདི་མིག་གི་ཟེར་གོ་ན། དེ་ཡིག་ཆ་དེ་བསྒྲགས་རྒྱུ། མི་མང་མང་ཚོགས་ཀྱི་ཟེར་གོ་ན། གང་གི་ཟེར་གོ་ན། ང་ཚོ་ཟེར་གོ་ན་ཁུལ་དཔོན་བློ་མཚོ་གཙོ་འཛིན་པ་ཡུས་ཧྲུའུ་ཁུལ། ང་ཚོ་འབྲེལ་ཡོད་ཀྱི་ལས་ཁུངས་འབྲེལ་ཡོད་ཀྱི་ཟེར་གོ་རྩ་འཛུགས་རྣམ་པ་གི་སྔ་ལ་ཅི་བསྒྲགས་འོ་ཟེར་ཚུར་ལ་ཟེར་གོ་ན་འཆར་གཞི་ཅི་འོ་ཟེར་དེ་མི་མང་མང་ཚོགས་ཀྱི་སྤྱི་མིང་འདི་མིང་གི་ཤེས་དགོས་ཀྱི་དེ་འདྲ་རྒྱུ་མཚན་རེད་གི། དེ་ནས་གཙོ་བོ་ནང་གི་གཙོ་བོ་ཟེར་གོ་ན་ཀྲུའུ་ཞི་ཞི་ཅིན་ཕིང་གི་ང་ཚོ་མཚོ་སྔོན་ལ་ཟེར་གོ་ཧ་ཚེ་སེ་ན། གཙོ་བོ་ཟེར་གོ་ན་ཁོར་ཡུག་སྲུང་སྐྱོབ། ཁོར་ཡུག་གཙང་སྦྲ། དེ་ལྟ་ནས་ཟེར་གོ་ཧ་ཚེ་སེ་ན། ཁོང་གི་ཟེར་གོ་ན་མཛུབ་སྟོན་ད་དེ་འདྲ་ཟེར་ཆགས་ཡོད་ཡོད་པ་བ་དེ་འདྲ་ཟེར་རེད། དེ་ལྟ་ནས་འདྲ་ཡ་ཧ་ཚེ་སེ་ད་རུང་ཟེར་གོ་ན་ཤུགས་སྣོན་བྱེད་པ་མི་ཡན་ལག་ཟེར་གོ་ན། ད་དེ་ལ་ཟེར་གོ་ན་ཁྱེད་རང་ཁྱེད་ཁོ་ངོ་མ་ཟེར་ར་མ་གི་ད། གླ་ཆ་དུ་བ་ཕྲུག་ཟེར་གོ་ན་འདྲ། ད་དོན་དག་གི་སྟེང་ནས་ཤུགས་སྣོན་བྱེད་རྒྱུ། དེ་འདྲ་གི་མི་ཡི་འཆར་གཞི་དེ་འདྲ་ཟིག་ད་ནི་དེ་མ་ཚད་པ་ལ་ང་རང་གི་ད་དུང་གི་གནས་ཚུལ། གློག་ལམ་ཆུ་དེ་ཡིན་མིན་གི་ཟེར་གོ་ན་ད་ལྟ་ཟེར་གོ་ཤན་ཚོང་ལས་དར་སྤེལ་གཏོང་དགོས་གི་ཆེད་དུ་ལ་དེ་ཟེར་གོ་ན་རེ་བ་ཟེར་གོ་ན་ཆུ་བོ་ན་དེ་ཡར་ཞུ་ཞུ་ཐབས་དེ། དེ་ལྟ་ནས་ཟེར་གོ་ཧ་ཚེ་སེ་ན་ང་མིན་ན་དེ་འཐུས་མི་རྣམ་པ་ཚང་མ་དེ་གི་ཟུང་འབྲེལ་བྱས་དེ་ནི་དེ་ལ་ཡར་ཞུ་མ་གནང་ཚེ་རྒྱས་པ་ཟ་རྒྱས་ཟེར་གོ་ན་ད་ཡག་པོ་ཟིག་རེད་དེ། ད་ནི་དེ་ལྟ་ནས་ཟེར་གོ་ཧ་ཚེ་སེ་འཆར་གཞི་འོ་ཟིན་འབྲུ་ཁའི་མདོང་ཟིན་གྱི་འོ་ཟིན་དེ་ཐམས་ཅད་དེ་གང་གི་རྩ་འཛུགས་རྣམ་པ་གི་དེ་འཆར་གཞི་འབྲུ་ཁའི་རྗེས་མ་ཡིན་ན་གོ་ བཀའ་གྲོས་མཛད་ཡ་དེ་འདྲ་ཚེ་མཛད་ཤོག་དེ་ད་ནི་དེ་འདྲ་ཚེ་དུས་དེ་ལ་དེ་ཕྱི་མིན་འདི་མིན་གི་དགའ་བོ་གི་ངང་ནས་ང་ཚོ་ཚོ་དགོས་ན་དེ་རིང་ཚོ་དགོས་ན་ད་འཇའ་འོད་སྒྲིལ་ཡ་ནི་གི་དེ་རང་རང་སོ་སོ་གི་གནས་ལ་འཐུས་མི་རྣམ་པ་དེ་འགྲོ་ལེ་རེད། ད་ནི་དེ་ཚ་བོ་གི་རྗེས་ནས་ཚོ་དགོས་ན་ཡིག་ཆ་འདི་ཚོ་དགོས་ན་འཐུས་མི་རང་རང་གི་ལག་ལ་འོ་ལེ་ར། དེ་འདྲ་ཡིན་ན་ད་རང་དང་རོགས་ཚང་མ་དེ་གི་གོ་སྐབས་ཡོད་པ་ནང་ནས་ཚོ་དགོས་ན། ཐུན་མིན་དུ་མིན་གི་མི་དམངས་མང་ཚོགས་ལ་བསྒྲགས་རྒྱུ། དེ་ལ་ཚོ་དགོས་པ་ཚེ་སྣ་ཁྲིད་ཚིག་འདུག་ནས་ད་དེ་འདྲ་ཟིག་གི་མི་ཡི་ཚོ་དགོས་ན་ཆ་ཡི་ཚོ་དགོས་ན་སོང་ལོང་ཚོ་དགོས་ན་ད་དེ་འདྲ་བཟོ་དེ་འདྲ་བཀྲ་ཤིས་བདེ་ལེགས། ཚེ་སྲོག་གི་སྡོང་བོ་ཞེས་པ་ནི་སྡོང་བོ་འཛུགས་པའི་གཏམ་རྒྱུད་ཅིག་མ་ཡིན་པར་རྔོན་པ་ངོ་རྒོལ་བྱེད་པའི་གཏམ་རྒྱུད་ཅིག་རེད། ཚེ་སྲོག་གི་སྡོང་བོ་ཞེས་པའི་མ་དཔེའི་གཏམ་རྒྱུད་ལ་ལྟ་ཚར་དུས་ད་གཟོད་ཟློས་གར་སོགས་ཀྱི་མིང་འདི་འདྲ་འདོགས་དགོས་པའི་རྒྱུ་མཚན་ངོ་མ་དེ་ཤེས་ཐུབ། མཚོ་སྔོན་ལ་ཆ་མཚོན་ན་ཆེས་ཡ་མཚན་ཆེ་བ་དེ་ནི་དཔལ་འབྱོར་འཕེལ་རྒྱས་འདི་ཉིད་ཁོར་ཡུག་སྲུང་སྐྱོང་གི་གཞི་དུ་བཞག་ནས་སྒྲུབ་དགོས་པའི་ལས་ཀ་རུ་ངོས་འཛིན་པ་དེ་ཡིན། སྐབས་དེ་དུས་འདྲ་ཡིན་ན་མཚོ་སྔོན་ལ་མགྱོགས་མྱུར་གྱིས་དཔལ་འབྱོར་འཕེལ་རྒྱས་གཏོང་དགོས་པའི་སྐབས་སུ་འཁེལ་ཡོད། རུ་སྐོར་རུ་ཁག་གིས་གཏེར་ཁ་ཐོན་ཁུངས་འཚོལ་བའི་ལམ་དུ་རྔོན་པ་འབོར་ཆེན་ཞིག་མི་མེད་ཁུལ་དུ་འཛེམ་མེད་ངང་གཙོད་རྔོན་བཞིན་ཡོད་པ་ཤེས་རྟོགས་སོང་ལ་རེད། ཁོང་ཚོ་བློ་བརྟན་འགྱུར་མེད་ངང་ནས་གདོང་ལངས་ཏེ་རི་སྐྱེས་སྲོག་ཆགས་དང་རང་བྱུང་ཁོར་ཡུག་ལ་སྲུང་སྐྱོང་བྱས། གནས་དེ་ནས་གཏེར་ཁ་ཐོན་ཁུངས་ཕུན་སུམ་ཚོགས་པ་རྙེད་ཡོད་མོད། འོན་ཀྱང་དཔལ་འབྱོར་འཕེལ་རྒྱས་དེ་སྲུང་སྐྱོང་གི་རྗེས་སུ་འཇུག་ཡོད། གསེར་གྱི་གཏེར་ཁ་ནི་ཀྲུང་གོའི་ས་ཆ་གཞན་དུའང་ཡོད་པ་ཡིན། ཡིན་ནའང་ས་མཐོའི་རྩ་ཆེན་དངོས་རིགས་ནི་ས་ཆ་འདི་རུ་མ་གཏོགས་གང་ནའང་ཡོད་ལེ་མ་རེད། ཟློས་གར་འདིའི་ནང་དུ་རྗེ་བཟང་བསོད་ནམས་དར་རྒྱས་ཁྱིམ་དུ་སྡོང་བོ་མངོན་གསལ་ཅན་ཞིག་ལྷུང་ཡོད། དེ་ནི་རྒྱ་མཚོའི་ངོས་ནས་མཐོ་ཚད་སྨི་4200་ཙམ་ཡོད་པའི་འབྲི་སྟོད་རྫོང་གི་སྡོང་པོ་དང་པོ་དེ་རེད། ཡུལ་ཤུལ་འབྲི་སྟོད་རྫོང་ས་བབ་ཧ་ཅང་མཐོ་བས་དུས་རབས་20་ལོ་རབས་90་གི་དུས་འགོ་ལ་ཆ་མཚོན་ན་ཁོར་ཡུག་ཧ་ཅང་ངན་པ་ཞིག་རེད། སྔོན་མ་འདྲ་ཡིན་ན་འབྲི་སྟོད་རྫོང་དུ་ཀུན་གྱིས་སྡོང་པོ་འཛུགས་རྒྱུ་གི་འགྲན་རྩོད་ཐེངས་མང་པོ་བྱས་ཀྱང་སྡོང་པོ་གཅིག་ཀྱང་སྐྱེས་མ་ཐུབ། རྗེ་བཟང་བསོད་ནམས་དར་རྒྱས་མཆོག་དེ་ལ་སྤོབས་པ་མ་ཞུམ་པར་རང་གི་ཁྱིམ་གྱི་སྒོ་ར་ནང་དུ་སྡོང་པོ་ཞིག་འཛུགས། ཁོང་ལ་སྡོང་བོ་དེ་གསོན་ཐུབ་པའི་ཡིད་ཆེས་བརྟན་པོ་ཡོད། དེང་སང་སི་ཏི་ཟེར་ཚེ་སྡོང་པོ་དེ་དངོས་གནས་ཡལ་ག་དང་ལོ་མ་རབ་ཏུ་རྒྱས། ཚེ་སྲོག་གི་སྡོང་པོ་ནི་སྡོང་པོ་ཕལ་བ་ཞིག་མ་ཡིན་པར། གདོད་མའི་ས་ཞིང་དུ་རྩ་བ་ཚུགས་པའི་མངོན་མཚོན་ཞིག་ཡིན་ལ། མི་ཡི་སེམས་ཀྱི་སྡོང་པོ་ཞིག་ཀྱང་ཡིན། དེ་ནི་ཁོང་ཚོའི་ཕ་ཡུལ་ལ་དགའ་ཞེན་གྱི་སྟོབས་ཀྱིས་བསྐྲུན་པའི་རི་གཙང་ཆུ་དྭངས་ཀྱི་ཁོར་ཡུག་དེ་རེད། དེ་དོན་ཚན་དང་པོ་དེ་ཆི་ཞུ་རྒྱུ་ཟེར་ན། སློབ་ཆེན་མཐར་ཕྱིན་ཡིན་དུས་ཨ་ན་བཙལ་འོང་དུས། ཨོ་དེ་ནས་ས་ཆ་གཞན་དག་ནས་མི་ཚུར་བཙལ་འོང་། ངེད་ཀྱི་ཡུལ་ཤུལ་གི་མི་དེ་གི་རྒྱུགས་སྤྲད་འདུག་ས་མེད་དེ་ལས་འདྲ། ག་ས་ག་ནས་སྤྲད་འགྲོ་དུས་འཁོར་སོང་ནས་འདྲ་འོང་བཏང་འདུག་ད་དེ་འདྲ་ན་ཆི་རེད་ད་རྫོགས་དགོས་ན། ཡུལ་ཤུལ་གི་མི་དེ་རྒྱུགས་སྤྲད་ལས་ཀ་རག་དེ་རེད་སོང་ན། ད་ལོ་ཆུང་ནས་བསམ་ནང་ཡག་ལས་དུས་ནམ་ཡང་ཡུལ་ཤུལ་ཕར་ལྟ་འགྲོ་མི་ད། དེ་ཕར་ལྟ་ཚུར་ལྟ་བཙལ་ནས་དེ་ད་ཆི་རེད་དུ་རྫོགས་དུས་ལོ་5་རེད་ཐབས་མི་རབས་རེད་ཚར་དུས་དེ་ནི་ད་འགྲོ་འགྲོ་ད་ས་གནས་ཀྱི་དེ་ནི་སློབ་ཆེན་སློབ་མ་དེ་ལ་མིག་འདུག་ནི་དེ་ནི་ཡུལ་ཤུལ་ཁུལ་གྱི་ཁྱིམ་ཐོག་ལ་དེ་ལ་ཨོ་དེ་འབུ་ཚོ་རྒྱུགས་སྤྲད་མི་ཆོག་ལས་སུ་མི་འདྲ་བི་ཇི་འོ་ན་ད་རེ་བ་དང་པོ་དེ་ཡིན་ལ། དེ་ནི་རེ་བ་གཉིས་པ་དེ་ཆི་ཡིན་ཟེར་ན། དེ་ནི་ད་ཧྲ་སོག་གི་ཉེན་འགོག་རེད་ད་ལས་རེད་ལ་ད། རྒྱལ་ཁབ་དྲིན་ཆེན་ཕ་མ་བཀའ་དྲིན་དེ་ལས་འདྲ་ད། ཁོ་རྣམ་པ་དེ་བས་འདུག་ད་ཅིག་ད་སྒོར་མོ་ཡག་ཡག་རེད། བཟོ་རེ་རེ་བཤད་འདུག་སྒོར་མོ་ཡག་ཡག་རེད་ལེན་རྒྱུ་འུ་སུ་མི་འདྲ་རེད་ད། དེ་ནི་ད་སྒོར་མོ་དེ་མི་ལོན་ནི་ད་སྒྲ་སྒྱུར་རྩེ་བརྐུས་ད་རྩེ་ཡ་ཙོ་སེར་ཙོ། ད་མཐའ་མ་ནི་དུ་ཆུ་ཙོ་མི་ད། ཀོ་རེ་ནི་ཧེ་ཁོ་ཁོ་སི་མི་འདྲ་ཙོ་འདུག་ཀོ་རེ་ནི་ཧེ་ཀོ་ཁེ་བྲལ་རེད་འདུག་ད་ལོ་ཧ་མི་ད་སི་མི་འདྲ་ཙེ་དེ་ནི། ནི་ཧེ་ཁ་ཁ་ནི་འདྲེ་རྒྱུ་མི་དོ་བས་ཚ་དུས་ནི་དེ་ནི་ཁྱེད་རྫས་ན་ཁྱེད་མ་བདེ་དེ་རྫས་དེ་ལས་འདྲ་དོ་བའི་འདུག་ནི་མདོར་ན་མང་ཚོགས་ཀྱི་ལག་ལ་སྒོར་མོ་དེ་ལ་མོ་ཚོར་འགྲོ་མི་ཐུབ་ལས་རེད་འོང་འདུག་ད། དེ་ཡིན་ལ། དེ་ནི་གསུམ་ནི་ཚིག་ཁོ་ཅིག་ནི་ད་ད་ཧྲ་གློག་ལ་རེད། རེད་འདྲ་ན་ངོ་མ་བོད་ལྗོངས་རེད་རེད་ལ་ཕར་ཚུར་འགྲན་བསྡུར། དེ་ནི་རྫོང་ཁག་སོ་སོ་འགྲན་བསྡུར་འདུག་དུས་ད་ཧྲ་གློག་ལ་རེད་དངོས་པོ་ཙིག་ཆེ་འདུག་ད་བསམ་ནས་འདྲ་རེད་འདུག་ད་དེ་ལ་ཙིག་ཆུང་རྒྱུ་ན་མང་ཚོགས་ཀྱི་རེ་བ་དེ་ནི་ཁྱབ་སྐོར་དེ་ནི་ང་ལ་ད་དུ་རོགས་ཚིག་ཁ་གསུམ་ཞུ་རྒྱུ་ལ། གྲོགས་པོ་རྣམ་པ། ད་ང་ཚོ་དུས་རྒྱུན་དུ་ཐད་ཚོང་ནང་ནས་ཟ་མ་ལས་པའི་སྐབས་སུ་གལ་སྲིད་ཁྱོད་ཀྱི་སྡོད་གུར་ནང་ལ་ད་མེ་འབར་ལས་ཀྱི་གནས་ཚུལ་འདྲ་བྱུང་སོང་ན། ཁྱོད་ཀྱིས་ཐབས་ཤེས་ག་འདྲ་ཟིག་བཀོལ་གྱི་དེ་ནས་མེ་དེ་ཚོ་ལྟ་ལེ་ཡིན། རེད། ད་ད་ལྟ་མི་མང་ཆེ་བ་ཞིག་གིས་ད་ཐབས་ཤེས་ཅིག་དྲན་གྱི་ཡོད་པ་དེ་ནི་ཅི་རེད་ཟེར་ན་ཆུ་བླུགས་དང་མེ་ལྟ་རྒྱུ་དེ་རེད། དེ་ནས་ཆུ་བླུགས་དང་མེ་ལྟ་རྒྱུ་དེ་གི་ད་ཉེན་བརྡ་ཐེབས་ལ་ཨེ་རེད་མ་རེད་ཟེར་ན་ང་ཚོ་གཤམ་ནས་བརྙན་མིག་ཐོག་བརྒྱུད་ནས་མཉམ་དུ་ཅིག་ལྟ་ལེ་ཡིན། གྲོགས་པོ་རྣམ་པ། ད་ང་ཚོ་ཁོང་གི་བརྙན་ལམ་དེ་བརྒྱུད་ནས་ད་ང་ཚོ་རེད་ཐི་རེད། གལ་སྲིད་ད་ཁྱོད་ཀྱི་ཐད་ཚོང་ནང་ནས་ཟ་མ་ལེན་འདུག་ས་དེ་ན་ལ་ཁྱོད་ཀྱི་སྡོད་གུར་ནང་དེ་ན་ལ་མེ་འབར་ལས་ཀྱི་གནས་ཚུལ་འདྲ་བྱུང་སོང་ན་ཁྱོད་ཆུ་བླུགས་ད་མེ་དེ་བསད་ཤ་ནི། ད་མེ་ལྟ་གི་དེ་ཕར་ཡོད་དེ་ནི་གོ་མེ་དེ་ཇེ་ཆེ་དུ་འགྲོ་ཤི་ད་རེད། དེ་ཡིན་དུས་ས་དེ་ན་ལ་ད་ཁྱོད་ཆུ་བླུགས་ད་མེ་བསད་རྒྱུ་གི་ཐབས་ལམ་དེ་འདྲ་ཡིན་ནི་ད་ནོར་འཁྲུལ་གི་ཐབས་ལམ་རེད་ཟེར། རེད། དེ་ནས་ད་ང་ཚོ་དུས་རྒྱུན་དུ་ཟ་མ་ལེན་དུས་སྡོད་གུར་ནང་ནས་མེ་འབར་ལས་གི་གནས་ཚུལ་འདྲ་བྱུང་སོང་ནི། མེ་ལྟ་བུ་ཡང་དག་པ་གི་ཐབས་ཤེས་ག་འདྲ་བོ་རེད་ཟེར་ན། དང་པོ་འདྲ་ཡིན་ན། ད་ཁྱོད་གམ་དུ་ཡོད་པ་གི་སྡོད་གུར་དེ་ཁ་ལེབ་མྱུར་དུ་རྒྱག་པ། དེ་མ་ཚད་པ་དུ་སོལ་རླུང་ཡོང་ན་རླུང་ཐིག་དེ་མྱུར་དུ་སྒོ་རྒྱག་དགོས་ལེ་རེད། དེ་ནས་ཨང་གཉིས་པ་འདྲ་ཡིན་ན་ད་གལ་སྲིད་སྡོད་གུར་དེ་ལ་ཁ་ལེབ་མེད་པ་ཡང་ན་ཁ་ལེབ་དེ་མྱུར་དུ་མ་རྙེད་པ་གི་དེ་འདྲ་གནས་ཚུལ་འདྲ་བྱུང་སོང་ན། ད་ཁྱོད་གམ་དུ་ཡོད་པ་གི་སྔོ་ཚལ་དེ་ཚེ་ཆུ་བཟོས་ཚར་དུས་དེ་ནས་སྡོད་གུར་ནང་བླུགས་བཞག་ནའང་མེ་ལྟ་བུ་གི་ནུས་པ་ཡོད་ལེ་རེད། རེད། གྲོགས་པོ་ཚོ། དེ་ནས་ད་ང་ཚོ་དུས་རྒྱུན་གྱི་འཚོ་བའི་ནང་དུ་མེ་གསོད་ཀྱི་ཤེས་བྱ་དེ་ཚོ་ངེས་པར་དུ་ཤེས་དགོས་ལེ་རེད་ཧོ། མཇུག་མཐར་ད་ཁྱེད་རྣམ་པ་འཚོ་བ་བདེ་སྐྱིད་ལྡན་པའི་སྨོན་འདུན་ཞུ་ལེ་ཡིན། ང་ཡིན་ན་དེ་ནས་ཡུལ་ཤུལ་ཁུལ་གྱི་ད་སྲིད་གྲོས་ནང་ནས་ཆེས་ལམ་ཐག་རིང་ཤོས་ལེ་བར་300ལྷག་ཟིག་གི་དེ་ནས་ས་ཆ་དཔེར་ན་ལྟར་ན་ལྟ་བུ་ནི་ད་སེང་ཡོད་ལེ་དེ་འདྲ་ཅིག་རེད་ལ། དེ་ནས་དེ་རང་ཡིན་ན། དེ་ནས་ཁ་རྩང་ང་ཚོ་གོང་ནས་སྲིད་གྲོས་ཀྱི་ཅིག་གསར་བ་སྙན་ཞུ་དང་། ཁ་རྩང་ནི་ཅིག་སྲིད་སྐྱོང་གི་གསར་བ་སྙན་ཞུ་ལ་སོགས་པ། ད་དེ་ཟིག་གི་ཐོག་ནས་ཅིག་ཧ་ཅང་འཐུས་སྒོ་ཚང་པོ་ཡག་པོ་རེད་བསམ་པའི་དེ་འདྲ་གི་ཅིག་ངོས་འཛིན་ཡོད། དེ་ནས་ང་རང་ལྟ་བུ་ལ་མཚོན་ན་ད་འདི་གི་ཅིག་ཅི་ཟེར་དགོས་རེད། སོ་སོའི་ཅིག་གནས་ཚུལ་ཁོར་ཡུག་གི་ཅིག་ལྟ་བུ་ལ་མཚོན་ན། དེ་ནས་ཅིག་རྒྱལ་ཁབ་རིམ་པ་གི་ཅིག་རིག་དངོས་སྲུང་སྐྱོབ་ས་ཁུལ་གི་ད་ཅིག་དེ་འདྲ་གི་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དང་ཐོག་དེའི་གི་ཅིག་དགོན་པ་གི་ད་ཁྱོན་ཡོངས་ནས་ཅིག་དེའི་གི་རིག་དངོས་གི་མེ་དགྲ་བཀག་འགོག་ཡིན་ན་རེད། རང་བྱུང་གི་ཅིག་དེ་ཚོ་ད་ཅི་ཟེར་དགོས་རེད། ཅིག་ཆུ་གི་འཇིགས་པ་ལ་སོགས་པ་ད་མདོར་ན་མང་པོ་ཅིག་ནས་ཅིག་ད་ཚད་གཞི་དང་མ་མཐུན་པ་ཅིག་མང་པོ་ཅིག་གནས་སྟངས་རེད་འདུག་དེ་ཚོ་ཐོན་ནས་ཅིག་ནས་ཡ་ཚད་དང་མཐུན་པ་གི་ཅིག་ཡོང་ཡག་གི་རེ་བ་སྔར་ནས་ཞུས་བསྡད་པ་ཡིན་ལ། ད་ལྟ་ཡང་དེ་ཡིན་ཞེས་ཀྱི་ཅིག་དང་། གཉིས་ནས་དེ་ནི་ང་ཚོ་ལྟར་ན་གི་དེའི་ཁོར་ཡུག་དེ་དེ་ནི་དམིགས་བསལ་གྱི་ཅིག་ད་ཁོར་ཡུག་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། ནང་ཆེན་རྫོང་ནས་དེ་ནི་A3རིམ་པ་གི་དེ་མཛེས་ལྗོངས་ཀྱི་དེ་ནི་ཡུལ་སྐོར་གྱི་ས་ཚིགས་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ནང་ཆེན་རྫོང་ནས་ད་ལྟ་ལྟར་ན་ཆུ་ཚན་གྱི་བར་དག་ལ་དེ་ནི་ཧ་ཅང་ད་ཚད་གཞི་དང་ལྡན་པ་ལམ་ཁ་ཡག་པོ་ཡོང་ཡག་ཅིག་དེའི་གི་ལམ་ཁ་དེ་འདྲ་ཡིན་ན་དེ་ནི་ཕར་ཁ་རི་བོ་ཆེ་ནས་ས་མཚམས་ནས་ཚུར་ང་ཚོ་གི་ད་ལེ་བར་60ས་ཅིག་ཡ་ཆུ་ཚན་ཡོང་ས་ནི་སྟེང་ཆེན་གྱི་ས་མཚམས་འབོ་ཐག་དེ་ནི་འབོ་ལ་རྫོང་ཡོད་རེད། ད་དེ་གཉིས་བར་དག་ལ་ལེ་བར་50ཡས་མས་ཅིག་མ་གཏོགས་ཡོད་མ་རེད། དེའི་གི་ལམ་སུམ་མདོ་དེ་ཕར་ཚུར་ཅིག་གཏུག་ཐུབ་པ་ཡིན་ན། ད་གཟོད་ང་ཚོ་ལྟར་ན་གི་ཁོར་ཡུག་དཔེར་ན་ཅིག་ལྕི་ཉི་སབ་ཡུལ་ལུང་དང་དཀར་གཞུང་ཡུལ་ལུང་དང་སྐྱིད་ཆུ་གི་ཡུལ་ལུང་མང་པོ་ཅིག་ལ་དེ་ནི་མ་འོངས་པ་དེ་ནི་དཔལ་འབྱོར་འཕེལ་རྒྱས་རེད། དེ་ཚོ་གི་ཐོག་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་ཡག་དེ་འདྲ་གི་ཅིག་དོན་དག་ཅིག་ཡིན་དུས། དེ་ནི་དེ་ལ་ཅིག་གོང་རིམ་འབྲེལ་ཡོད་ལས་ཁུངས་ཀྱི་ནང་དེ་ཅིག་ཧ་ཅང་མཐོང་ཆེན་བྱེད་པའི་གི་རེ་བ་གཉིས་པ་དེ་ཡིན། དེ་ནི་རེ་བ་གསུམ་པ་འདྲ་ཡིན་ན། ད་ང་ལྟ་བུ་ལ་མཚོན་ན་ནང་ཆེན་གྱི་དེའི་གེ་སར་རིག་གནས་ཀྱི་ཅིག་འགན་འཁུར་མཁན་ཅིག་རེད། དེ་ཡིན་དུས་དེ་ནི་ད་ལྟ་གི་ཅིག་རྒྱལ་གཙོ་ཞི་ཅིན་ཕིང་གིས་ན་ཅིག་གེ་སར་རིག་གནས་དེ་ལ་དེ་ནི་ཧ་ཅང་ཚད་མཐོན་པོ་གནང་མཛད་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་ང་ཚོ་གི་ཅིག་གེ་སར་རིག་གནས་དེ་ད་བླང་དགོས་ན་དེ་ནི་ནང་ཆེན་དེ་དེ་ནི་དཔེ་མ་སྲིད་ཀྱི་ཅིག་ལྟེ་བ་ཡི་རེད་དེ། དཔེར་ན་ཅིག་ལྟར་ན་གླིང་གི་དགོན་པ་ཟེར་ཡ་འདྲ་བོ་དང་། ལྟར་ན་གི་ཅིག་དེ་ནི་གླིང་གི་གདུང་འབུམ་ཟེར་ཡ་འདྲ་བོ་དང་། དེ་འདྲ་བཞིན་ཅན་གྱི་ཅིག་མ་ཡུམ་གོང་མོ་གི་ཅིག་ཕ་གཞིས་ཁྱིམ་གཞིས་ཟེར་ཡ་འདྲ་བོ་དང་། མདོར་ན་དེ་དང་དེ་འདྲ་བའི་གི་ཅིག་རིག་གནས་རྒྱུ་ཤོར་མང་པོ་ཅིག་དེ་ནི་ཞིབ་འཇུག་བྱེད་པའི་གི་དེ་ནི་ས་ཆ་ཁོར་ཡུག་ཅིག་ཡོད་རེད། དེ་ཡིན་དུས་དེ་ཚོ་གི་ཐོག་ལ་ཅིག་མཐོང་ཆེན་ཟེར་ཡག་གི་ད་ཅིག་འབྲེལ་ཡོད་ལས་ཁུངས་ཡིན་ན་རེད། ས་གནས་ཀྱི་ཅིག་སྤྱི་ཚོགས་ཀྱི་རེད། ད་དེ་ཚོ་གི་ད་རིག་གནས་ཀྱི་ཐོག་ལ་ལྷག་བསམ་དང་སྤོབས་པ་ཡོད་མཁན་ཚང་མ་གི་དེ་ནི་རྒྱབ་སྐྱོར་དང་ཐུགས་ཁུར་ཟེར་བའི་གི་དེ་ནི་རེ་བ་དང་དེ་ནི་སྨོན་འདུན་དེ་འདྲ་ཅིག་ཡོད། ཁྱེད་མང་ཚོགས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་གི་ཡང་ལོ་གསར་ཐོག་ལ་རིང་འདི་ཁྱེད་རྣམ་པ་ལ་ སྐད་ཆ་ཁ་ཤས་ཅིག་ཞུ་ན་བསམ་སོང་། ན་ནིང་ཡང་ཁྱེད་རྣམ་པར་ཅིག་ཞུས་ཡོད། དེ་ཞུ་བར་རྒྱུ་མཚན་ག་རེ་ཡིན་ཟེར་ན། ང་ཚོ་གི་དུང་དཀར་པོ་ཆེད་ལ་ནན་ཏན་ཟེར་དཔེ་བཞིན་དུ་ང་ཚོ་མི་ཚང་མ་བདེ་ཐང་གི་ཆེད་དུ་འཚོ་འདུག་དེ་དེ་ཞོ། ད་ང་ཚོ་གི་ཟས་སྤྱོད་ལ་གཟབ་འདུག་ནི་ང་ཚོ་བདེ་ཐང་ཅན་གྱི་མི་ཞིག་བཟོ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་ཡིན་དུས་ད་ལོ་གསར་དེ་ང་ཚོ་གི་ད་ཕ་མ་གོམ་བཟང་རེད། བཟའ་མི་གོམ་བཟང་རེད། ཚང་མ་ཚོ་ཁྱིམ་ནང་ལ་འདུས་འདུག་དེ་ནས་རང་རང་སོ་སོ་ལ་སྒོར་མོ་ཡོད་པ་ག་ཚད་ཡོད་པ་ཐམས་ཅད་ཀྱིས་དེ་ནས་ཟ་རྒྱུ་འདྲ་མི་འདྲ་ཉོ་ན་ར། དེ་ནས་ང་གེ་གི་ད་དགའ་དགའ་སྤྲོ་སྤྲོ་སྤྲ་མོ་བས་རེད་ལ། དེའི་སྐབས་སུ་ལ་ང་ཚོ་བཟའ་ཚང་གོམ་བཟང་རེ་ལས་རྗེས་དེ་གི་སྤྲོ་བ་དེ་གི་ང་ཚོ་གི་ལུས་པོ་གི་བདེ་ཐང་དེ་ལ་བསམ་བློ་དྲང་མོ་གཏོང་ཐུབ་ཤོག་མ་དེ་གཏོང་མི་ཐུབ་ན་ད་ང་ཚོ་གི་གད་སྙིགས་ཀྱི་ཟ་མ་མང་པོ་ཟ་རྒྱུ་རྫས་ལས་འདྲ། ད་དཔེར་ན་ང་ཚོ་ཁྱིམ་ཚང་གཅིག་ལ་མཚོན་ན་ང་ཁ་ཚང་གཅིག་དུད་ཚང་གཅིག་ལ་སོང་ལེ། མདུན་ཅོག་གཅིག་གི་སྟེང་ན། སྒམ་ཆུང་ཆུང་མོ་ཕལ་ཆེར་20་རྩ་ཁ་ཤས་ཅིག་བསྒྲིགས་ད་དེའི་ནང་ན་དེ་ནི་མང་ཆེ་ཤོས་དེ་གད་སྙིགས་ཟ་མ་རྐྱང་རྐྱང་རེད། ཡིན་ན་ཡང་ད་ང་ཚོའི་མང་ཚོགས་ཀྱི་སེམས་ནང་ལ་ཨོ་ཨ་ན་མང་པོ་ཅིག་བསྒྲིགས་ཡོད་ན་ཁྱེད་རང་ང་སུག་པོ་ཡིན་ནི་རྣམ་པ་ཅིག་དང་། ཡང་མིན་ན་ང་ལ་སེར་སྣ་མེད་ནི་རྣམ་པ་ཅིག་དང་། དེ་ནི་ང་དེ་ཚོ་ལུས་པོ་ལ་དྲག་པོ་ཕན་དེ་ལ་གྱི་རྣམ་པ་ཅིག་ཆགས་ཤོར་ཏེ། ཡིན་ན་ཡང་དོན་དངོས་པོ་དེ་ཚོ་ང་ཚོ་གི་ད་ཆི་ཟེར་དགོས་རེད། ང་ཚོ་དབང་པོ་སྣ་ལྔ་གི་འདོད་པ་གང་ཟིག་གཅིག་ཙམ་གྱི་མང་པོ་ཅིག་རེད་འདུག་རེད། དཔེར་ན་ཕ་ཡག་པོ་ཅིག་འོ་ན་མིག་ཚིམ་འགྲོ་བ་དང་། དེ་ནས་བྲོ་བ་ཞིམ་པོ་ཅིག་འོ་ན་ལྕེ་ཚིམ་འགྲོ་བ་ཅིག་ད་དེ་འདི་ལྟ་བུ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ང་ཚོ་དོན་དངོས་པོ་ལུས་པོ་ལ་དྲང་མོ་ཉིད་ཕན་ཤོག་བ་མ་དེ་འདི། ད་ང་ཚོ་གི་གད་སྙིགས་ཀྱི་ཟ་མ་དེ་ཉུང་ཙམ་ཅིག་ཟ། དཔེར་ན་གད་སྙིགས་ཟ་མ་དེ་ད་ག་འདྲ་འདྲ་ཅིག་རེད་ད་ཟེར་དུས། ང་ཚོ་མང་ཚོགས་མང་པོ་ཅིག་གི་དུས་ཚོད་ཡོད་ཡོད་མེད་ལ་མ་ཚོ་ལ་མང་པོ་ཅིག་གི་ལྟ་ཐུབ་ཀྱི་མི་གདའ། འཐུང་ཆུ་ཡིན་ན་འདྲ། ཟ་རྒྱུ་ཡིན་ན་འདྲ། དེ་ནས་ཡིན་མ་གཏོགས་དེ་ནས་ད་རུང་ང་ཚོ་གི་ད་ནམ་རྒྱུན་ང་ཚོ་གྲོང་ཁྱེར་ནང་ནས་ར་བསྲེག་ཟས་ཀྱི་རིགས་འདྲ་མི་འདྲ། ད་ལན་ཧྲའོ་ཁའོ་རྫས་ལས་འདྲ། དེ་ནས་དྲ་སྐྱིད་རྫས་ལས་འདྲ། དེ་ནས་ང་ཚོ་གི་འོ་ཇ་ཚོ་ནི་ད་ནས་ཁྲག་ཚོ་མང་པོ་ད་ལ་དུས་ཚོད་མང་པོ་ཟ་ཡུན་རིང་འགྲོ་དུས་ཨ་ཉོ་མང་པོ་ཅིག་ད་ལྟ་ལོ་7་ཚར་ལོ་12་ཚར་ལ་དེ་ནས་ཁོ་གཅིན་སྙི་གི་ནད་ན་སོང་ནས། དེ་ནས་མཁལ་མ་ཁྲེག་ཁྲེག་སྐྲག་འདུག་གོ་ལི་རེད། དེ་འདྲ་མང་པོ་ཅིག་ད་དེ་ང་ཚོ་དེའི་འཕྲོ་ལ་ངེས་པར་དེ་འདུག་དོ་གཟབ་བཟོ་རྒྱུ་དེ་ཧ་ཅང་གཙོ་ཆེན་པོ་རེད། ད་ནམ་རྒྱུན་ང་ཚོ་གི་ཕ་མ་ཚོ་སྐད་ན་ད་ཨ་ཉོ་སེམས་དགའ་སོང་ནི་རེད་འདུག་ལ། ཨ་ཉོ་སྤྲོ་སོང་ནི་རེད་འདུག་ལ། ང་ཚོ་མི་ལུས་ཐུག་མ་ཅིག་ཐོག་ལས་ཨ་ཉོ་དགའ་དགོས་རེད་འདུག་གསལ་པོ་རྫོགས་ཤོག་རེད། དེ་ཡིན་ན་ཡང་ང་ཚོ་དགའ་ལི་གི་དགའ་ལོག་སྤྲོ་ལི་གི་སྤྲོ་ལོག་ཨ་ཉོ་གསོ་ལི་གི་གསོ་ལོག་མི་ཤེས་ནི་ར། ཨ་ཉོ་མང་པོ་ཅིག་དེ་རུ་ཕ་མ་གི་ནད་བཟོ་ཤོག་ཤོག་དེ་ཕ་མ་ནི་འགོ་བརྩམས་དེ་ནི་ང་ཚོ་གི་ཟས་ཟ་མ་ཡག་པོ་ཟ་ཤེས་ཀྱི་དང་། ཁ་ཟས་ཡག་པོ་ཉོ་ཤེས་ཀྱི་དང་། དེ་ནས་སྡེར་ཁ་དེ་ཚོ་ཡག་པོ་སྒྲིག་ཤེས་ཀྱི་དེ་གཙོ་ཆེན་པོ་ཅིག་ཆགས་འདུག་རེད། དེ་ནི་ང་ཚོ་སྤྱིར་བཏང་བོད་འདྲ་ལ་མཚོན་ན་ད་ང་ཚོ་གི་ཤ་མར་འོ་མ་ཞོ་ཐུད་ཕྱུ་ར་གྲོ་མ་རྫས་སོགས་ནས་འདྲ་མང་པོ་ཅིག་ད་ལས་མང་པོ་ཅིག་ང་ཚོ་ཡི་དེ་ནི་རྫས་སྦྱོར་གྱི་བག་ལེབ་རྩ་ཉིད་ནས་མ་འགྲིག་ད་ལྟ་མང་པོ་ཡོད་རེད་ལ། དེ་མང་པོ་ཅིག་ད་ལྟ་ཨ་ཉོ་ཐམས་ཅད་ད་རྩམ་པ་ཟ་དུས་ཕོ་བ་སྙིང་འགྲོ་རྫས་ལས་འདྲ། མར་ཟ་དུས་ཞིམ་པོ་མི་གདའ་རྫས་ལས་འདྲ། ཤ་ལ་མི་དགའ་རྫས་ལས་འདྲ། དེ་ཚོ་མང་པོ་ཅིག་ག་རེ་གི་ཆགས་འགྲོ་ཤོག་ཕ་མ་མང་པོ་ཅིག་གི་ཨ་ཉོ་ལ་ད་རུང་ཁོང་ར་ཟེར་ཤི་ད་ལས། ཞིམ་ཚད་ད་ཚེ་ཟ་མ་སྡུག་ཚད་ད་ཚེ་ཟ་རེད། ག་ཁྱེད་ཚོ་འོན་ཟ་རེད། ཕ་མ་མང་པོ་ཅིག་གི་ཁྱོད་རང་ཨ་ཉོ་ཆུང་དུས་ནས་དེ་གོམས་གཤིས་དེ་ཚོ་ཡར་ད་ཁོ་ཚོ་གད་སྙིགས་ཀྱི་ཟ་མ་ལ་དགའ་ཆེ། ཟ་མ་བཅུད་ཀྱི་དེ་ཚོ་ལ་མི་དགའ་རེད་འགྲོ་ཤོག་རེད། དེ་ཡང་ང་ཚོ་དེ་གོམས་གཤིས་དེ་ཚོ་ཆུང་ཆུང་རྒྱུ་ད་ལྟ་ཨ་ཉོ་དེ་ཚོ་ལ་དེ་ཟ་མ་བཅུད་ཆེན་དེ་ཚོ་རྫས་སྦྱོར་གྱི་མ་ལྷད་ཡིན་མ་འདྲེས་ལ་དེ་ཚོ་ཟ་དུས་ད་ལྟ་དེ་ནས་ལོ་གསར་དེ་དེ་འཐུང་ཆུ་རིགས་འདྲ་མི་འདྲ་མང་པོ་ཟ་རྒྱུ་རིགས་འདྲ་མི་འདྲ་མང་པོ་ཅིག་སྡེར་གོན། ཟ་མ་དེ་ཚོ་ཡོད་ས་མེད་ལ་མི་འདུག་རྒྱུ། དེ་ནས་ང་ཚོ་མགྲིན་པ་ཅིག་བཙལ་ན་ཨོ་ངོ་ཚ་ནས་ཟེར་ནས་དེ་གི་ད་ཁྱེད་ཚོ་གི་རུ་དོན་སྙིང་སྟོང་པ་གི་དེ་གི་ལས་ཀ་དེ་མི་ལས་རྒྱུ་དེ་ཧ་ཅང་གཙོ་ཆེན་པོ་ཅིག་རེད་དྲན་གི་ད། དེ་འདྲ་རེད་སོང་ན་དེ་ནས་མ་འོངས་པ་ལ་ང་ཚོ་གི་ཁྱིམ་ཚང་ཡིན་ན་ཨ་ཉོ་དེ་ཚོ་བདེ་ཐང་ཅན་ཞིག་ཡིན་ན་ཕ་མ་སེམས་བདེ་རེད་ལ་ཁྱིམ་ཚང་དེ་ལ་བདེ་སྐྱིད་ཡོད་རེད། དེ་ནས་ཨ་ཉོ་དེ་ཚོ་ལུས་པོ་ན་ཟུག་ཆེན་པོ་ཅན་གྱི་ཆགས་དེ་ནས་དོན་ལྔ་སྣོད་དྲུག་ནད་རེད་སོང་པ་ཡིན་ན་དེ་ནས་ཕ་མ་ལ་སྡུག་བསྔལ་ཆེན་པོ་ཡོད་རེད་ལ། དེ་ང་ཚོ་བཟའ་ཚང་ལ་དེ་ནས་དེ་གི་སྐོར་ལ་སེམས་ཁྲལ་ཆེན་པོ་ཡོད་རེད་ལ། མ་འོངས་པ་ལ་ཨ་ཉོ་གི་བདེ་ཐང་གི་ཆེད་དུ་འགྲོ་སོང་མང་པོ་ཅིག་གཏོང་དགོས་ཤོག་རེད། དེ་ཡང་ང་ཚོ་རང་རང་གི་མི་ཚེ་ཡིན་ན་འདྲ་དཔལ་འབྱོར་ཡིན་ན་འདྲ་བདེ་སྐྱིད་ཡིན་ན་མང་པོ་ཅིག་གི་ཆེད་དུ་ད་ཟས་དེ་ཚོ་གད་སྙིགས་ཀྱི་རིགས་མི་ཟ་རྒྱུ་དེ་གཙོ་ཆེན་པོ་རེད། དེ་ཡང་ད་ང་ཚོ་ལྷག་པར་ཅན་དུ་ལོ་གསར་གི་སྐབས་སུ་ལ་དེ་ནས་གད་སྙིགས་ཀྱི་ཟ་མ་འདྲ་མི་འདྲ་སྡེར་ཁ་འདྲ་མི་འདྲ་མང་པོ་དེ་མ་འདྲེས་བཟོ་ནས་ཞུ་རྒྱུ་ཡོད། དེ་ནས་ད་དུང་ག་རེ་ཡོད་ཟེར་ན་ཡང་ལོ་གསར་གྱི་སྐབས་སུ་ཁྱིམ་ཚང་མང་པོ་ཅིག་མཉམ་དུ་འདུས་ཚར་དུས་ད་གནས་སྐོར་རེད་སྤྲོ་སྤྲོ་རེད་མང་པོ་ཅིག་འགྲོ་ཤོག་རེད། དེའི་སྐབས་སུ་ལ་ད་ང་ཚོ་ལམ་ག་ས་ག་ནས་སོང་ན་ད་ལམ་ལ་དོགས་ཟོན་བྱེད་རྒྱུ། དེ་ནས་ཆུ་ལ་དོགས་ཟོན་བྱེད་རྒྱུ། དེ་ནས་ས་ཆ་ལ་ལ་ནས་གངས་བབས་བསྡད་རེད། དེའི་ནང་ནས་དོགས་ཟོན་བྱས་ནས་དེ་ནས་བཟའ་ཚང་བདེ་སྐྱིད་དང་ལྡན་པ་གི་སྒོ་ནས་ར་ལོ་གསར་རོལ་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་རེད་ཟེར་ཞུ་རྒྱུ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཁམས་བཟང་། གུས་པ་རང་ནི་ད་མི་འདྲའི་བརྙན་འཕྲིན་ཟློས་གར་རིང་མོ་བླ་ཤིང་གི་འཁྲབ་ཁྲིད་གཞོན་པ་དང་ནི་དམངས་སྲོལ་འཛིན་སྟངས་མཁན་པད་མ་འཕྲིན་ལས་ཡིན། དེ་ནས་ཐོག་མར་ངས་ད་ངེད་ཅག་གི་གློག་བརྙན་བདེ་བླག་གི་ངང་ནས་གཏོང་ཐུབ་པ་ལ་ངས་ལས་སྒྲུབ་མི་སྣ་ཡོངས་ལ་རྟེན་འབྲེལ་ཞུ་བ་ཡིན། ཁྱེད་རྣམ་པ་དཀའ་ལས་ཁག་སོང་། དེ་ནས་བརྙན་འཕྲིན་འདི་གི་ད་ནང་དོན་བརྗོད་བྱ་གཙོ་བོ་ནི། ང་ཚོ་ཡུལ་ཤུལ་ས་ཁུལ་གྱི་འཁོར་གསུམ་དཔའ་བོ་འཆི་ཁ་གྲགས་པ་རྡོ་རྗེ་དང་ནི་རྗེ་བཟང་བསོད་ནམས་སྟོབས་རྒྱལ་རྣམ་གཉིས་ཀྱི་རླབས་ཆེན་གྱི་མཛད་འཕྲིན་གཞིར་ཟེར་ནས་བརྩམས་པའི་འཁོར་གསུམ་གྱི་བརྙན་འཕྲིན་ཞིག་རེད། དེ་མ་ཚད་ང་ཚོ་ཡུལ་ཤུལ་ས་ཁུལ་གྱི་མཛེས་ལྗོངས་དང་ནི་ད་ཤུལ་བཞག་གི་འཛུགས་སྐྲུན་དེ་དག་བེད་སྤྱད་ནས་ཕབ་ལེན་བྱས་པ་རེད། དེ་ནས་གུས་པ་རང་ཉིད་ཡང་སྐལ་བ་བཟང་པོ་ཞིག་གིས་ལས་གཞི་འདི་ལ་ཞུགས་ཐུབ་པས་དགའ་སྤྲོ་རབ་ཏུ་རྒྱས། དེ་མ་ཚད་ད་ན་ནིང་2025ལོ་ཐོག་མར་ཟླ་བ་2ཙམ་གྱི་རིང་ལ་ད་འཁྲབ་གཞུང་གི་གྲོས་བསྡུར་ལ་ཞུགས་པ་དང་། དེ་ནས་ལས་འགུལ་གྱི་གྲ་སྒྲིག་དང་ནི་དེ་ནས་ཟླ་བ་6ལྷག་གི་རིང་ལ་ད་ཕབ་སྒྲིག་བྱས་པ་དང་། དེ་ནས་དེའི་རྗེས་སུ་ད་སྒྲིག་སྦྱོར་དང་ནི་ཞུ་དག་ཅིག་ད་བར་དུ་བྱས་པ་རེད། དེ་ནས་ཕབ་སྒྲིག་ཁྲོད་དུ་ད་ང་རང་ཉིད་ཀྱི་ལས་ཀ་དེ་ག་རེ་རེད་ཟེར་ན། ད་བོད་དང་འབྲེལ་བའི་འཁྲབ་གཞུང་གི་ནང་དོན་དང་ནི་འཁྲབ་སྟོན་པའི་འཁྲབ་ཚིག་དེ་ནས་འཁྲབ་ཆས་དང་ད་འཁྲབ་དབུ། དེ་ནས་ཡུལ་ལྗོངས་དང་དེ་དག་གི་ནང་གི་ད་བོད་ཀྱི་རིག་གནས་དང་བོད་ཀྱི་དམངས་སྲོལ་གོམས་གཤིས་ཚང་མ་ལ་ལྟ་དགོས་པའི་དོན་དག་གལ་ཆེན་འདྲ་ཞིག་རེད། དེ་བས་ད་དེ་གི་བརྒྱུད་རིམ་ཁྲོད་ནས་རང་ཉིད་ལ་ཡང་སློབ་སྦྱོང་གི་གོ་སྐབས་ཡག་པོ་འདྲ་རག་སོང་། དེ་ནས་མཇུག་མཐར་ཞུ་དགོས་པ་ཞིག་ལ་ད་ད་རེས་འཁྲབ་ཁྲིད་པ་གཙོས་པའི་འབྲེལ་ཡོད་ཀྱི་འགོ་ཁྲིད་ཁག་གིས་ད་རང་གི་ལས་ཀ་དང་རང་གི་བསམ་འཆར། འོ་དེ་མ་ཚད་ད་ས་གནས་ཀྱི་ལོ་རྒྱུས་དང་ས་གནས་ཀྱི་རིག་གཞུང་ས་གནས་ཀྱི་ཡུལ་སྲོལ་གོམས་གཤིས་དེ་དག་ཚང་མ་ལ་བརྩི་འཇོག་མཐོན་པོ་བྱས་པས་ད་གཟོད་གཞི་ནས་ཁྱེད་རྣམ་པ་མིག་གི་སྟོན་མོར་ད་གློག་བརྙན་འདི་འདྲ་ཞིག་འབུལ་ཐུབ་པ་རེད། དེ་དག་ལ་ངས་ཁོང་རྣམ་པ་ལ་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་མཇུག་མཐར་ད་ཁྱེད་རྣམ་པ་ལོ་གསར་པའི་ནང་ཟབ་རྒྱས་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། ཡུལ་ཤུལ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་ནི་བདེ་ཐང་གི་ལམ་སྟོན་པ་བདེ་ཆེན་བཟང་མོ་ཡིན། དེ་རིང་ངས་མཐོ་སྒང་གི་ཡུལ་འབྲོག་མང་ཚོགས་རྣམས་ལ་ཞུ་རྒྱུ་ནི། ད་ལྟ་ལོ་གསར་བའི་སྐབས་སུ་དེ་ལ་ང་ཚོ་གི་ཟ་མ་དེ་ཚན་རིག་མཐུན་པའི་ངང་ནས་ཇི་ལྟར་ཟ་རྒྱུ་དང་། ད་ལོ་གསར་གྱི་ཟས་རིགས་དེ་བདེ་འཇགས་ངང་ནས་བདེ་འཇགས་ཀྱི་སྐོར་དེ་ནས་དོ་སྣང་བྱེད་དགོས་པ། བདེ་ཐང་གི་ཤེས་བྱ་ཁ་ཤས་ཤིག་ཁྱབ་གདལ་བྱེད་རྒྱུ་ཡིན། ཚང་མས་དེ་ལ་སློབ་སྦྱོང་བྱས་ནས་རྒྱུན་བཀོལ་བྱེད་རོགས་གྱིས་ཞུ་རྒྱུ་ཡོད། བཀའ་དྲིན་ཆེ། དེ་ད་ལྟ་ང་ཚོ་ལོ་གསར་དེ་ནི་ཧ་ཅང་གི་གཟབ་རྒྱས་ངང་ནས་རོལ་མྱོང་བྱས་པས། དེ་ལ་གཟབ་དགོས་ས་ཅི་ཡོད་ཟེར་ན། ད་ལྟ་ང་ཚོ་ལོ་གསར་བའི་སྐབས་སུ་དེ་ལ་ད་ཆང་དང་ཨ་རག་སྦི་རག་དང་། ད་ཁྱེད་ཚོ་དེ་གད་སྙིགས་ཟས་རིགས་མང་པོ་དང་སིལ་ཟས་དང་། དེའི་སྐོམ་ཆུ་འདྲ་མིན་སྣ་ཚོགས་དང་མངར་ཆ། དེ་ནི་ཀ་ར་དང་སྣུམ་ཟས་རིགས་མང་པོ་ཞིག་ང་ཚོ་གི་ཉོ་ནི་མ་ར་དེ་བཤམས་བཀོད་བྱས་འདི་ད་ཆུང་ཨ་ཉོག་དང་རྒན་རྒས་དེ་སོགས་གི་ཟ་ཆས་སོང་ན། དེ་དེ་སོགས་ལ་ད་གནོད་སྐྱོན་མང་པོ་ཞིག་འབྱུང་འགྲོ་ལེ། དེ་ནི་དེ་ནི་བདེ་ཐང་གི་ཆོས་ཉིད་ལ་མི་མཐུན་པ་ཞིག་རེད་འགྲོ་ལེ། ང་ཚོ་གི་རྟེན་འབྲེལ་ཙམ་བཤམས་རྒྱུ་དང་། དེ་ལ་ཚོད་འཛིན་བྱས་ནས་ཟ་རྒྱུ་དེ་ཞུ་རྒྱུ་ཡོད་ཨ། གཟབ་གཟབ་བྱས་ནས། དེ་ང་ཚོ་གི་ཚན་རིག་གི་མཐུན་པའི་བདེ་ཐང་གི་ཟ་མ་ཅི་འདྲ་ཞིག་ཟ་དགོས་ལེ་ཟེར་ན། ད་ང་ཚོ་ལ་ཡོད་པའི་གྲོ་མ་དང་། ཞོ་དང་འོ་མ། ཤ་དང་། དེ་ནི་ང་ཚོ་གི་ད་ལྟ་སྔོ་ཚོད་འདྲ་མིན་སྣ་ཚོགས་དེ་ལ་འཚོ་བཅུད་རིགས་ཀྱ་དང་འཚོ་བྱེད་རིགས་ཀྱ། ད་ལྟ་བདེ་ཐང་གི་རིགས་ཀྱ་དེ་ཤ་ཚ་འཛོམས་དེ་ལས། དེ་ནི་དེ་ཟ་དགོས་ཀྱི་དེ་ནི་ང་ཚོ་སྙིང་ན་དགོས་པ་དེ་ནི་མདོག་དམར་པོ། མཆིན་པ་ལ་དགོས་ཀྱི་དེ་ནི་མདོག་ལྗང་ཁུ། ཚད་པ་ལ་དགོས་ཀྱི་དེ་ནི་མདོག་སེར་པོ། གློ་བ་ལ་དགོས་ཀྱི་དེ་ནི་མདོག་དཀར་པོ། མཁལ་མ་ལ་དགོས་ཀྱི་ནི་མདོག་ནག་པོ་རེད་འདུག་ལེ། དེ་གི་ང་ཚོ་གི་སྔོ་ཚོད་དེ་འདྲ་མིན་སྣ་ཚོགས་དེ་ཟ་མ་དེ་ལས་ནི་དེ་ནི་དེ་སོགས་ཟ་གྱིན་ན། ད་ང་ཚོ་གི་ལོ་གསར་བའི་སྐབས་སུ་དེ་ལ་བདེ་ཐང་ཡོང་རྒྱུ་དང་སེམས་དགའ་སྤྲོ་ཡོང་རྒྱུ་དང་། དེ་ནི་ཁྱིམ་མི་ལྷན་འཛོམས་མཉམ་དུ་འཛོམས་རྒྱུ་དེ་ཡག་པོ་ཞིག་རེད་འགྲོ་ལེ། དེ་གཟབ་རོགས་ཚོ་ཞུ་རྒྱུ་ཡོད། དེ་ཁྱེད་ཚོ་ཅེས་དེ་ཤེས་ན། ད་ལྟ་ཆེས་དཀོན་པ་དེ་ནི་བཟའ་བཏུང་མིན་པ། དཔལ་འབྱོར་མིན་པ། ཆེས་དཀོན་པ་དེ་ནི་ད་ལྟ་བདེ་ཐང་གི་འདུ་ཤེས་དེ་ཡིན་པ། ད་ལྟའི་སྤྱི་ཚོགས་དེ་ལ་ང་ཚོ་གི་བདེ་ཐང་གི་འཕར་བ་དེ་ནི་མི་མང་ཆེ་ཤོས་དེ་བདེ་ཐང་འཕར་བ་འགྱུར་སོང་ལེ། ལྷག་པར་དུ་དེའི་ནང་དེ་ནི་མི་མགོ་10ཞིག་ཡོད་ན་10ནང་དེ་ནི་མི་མགོ་བཞི་དེ་ལ་དེ་ནི་གཅིན་པ་མངར་འགྱུར་ན་རྒྱུ་དང་ཁྲག་ཧྭགས་ཟེར་དེ་ཞོལ་ཐང་རྫོང་དུ་ལས་ལས་ཁྲག་ཧྭགས་མཐོ་རྒྱུ། མི་བདུན་དེ་ལ་ད་ལྟ་མཆིན་པ་ཚིག་གི་གཏུམ་རྒྱུ་དང་ཁྲག་ཤེད་མཐོ་སོང་བ། རྩ་འགག་སོང་བ་དེ་འདྲ་མང་པོ་ཞིག་ད་ལྟ་བདེ་ཐང་འཕར་བ་འབྱུང་སོང་ལེ། དེ་ནི་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་འཕེལ་རྒྱས་དེ་ལ་གྱོང་གུན་འབྱུང་རྒྱུ་དང་། དེ་ནི་དེ་ལ་གི་ཤུགས་རྐྱེན་ཆེན་པོ་ཞིག་ཐོབ་འགྲོ་ལེ། དེ་གི་ཚང་མ་ལ་ངས་བདེ་ཐང་གི་འདུ་ཤེས་དེ་ལ་སློབ་སྦྱོང་བྱས་འདུག་ན། ང་ཚོ་གི་གོམས་གཤིས་ཡག་པོ་བསྒྱུར་རྒྱུ་དང་ལུས་པོ་གི་སྙོམས་སྒྲིག་དེ་ཡང་རང་ཉིད་ཀྱི་བྱེད་རོགས་ཚོ་ཞུ་རྒྱུ་ཡོད། དེ་ནི་དེ་ལྟ་ནམ་རྒྱུན་ཡིན་ན་འདྲ། ལོ་གསར་བའི་སྐབས་སུ་ཡིན་ན་འདྲ། ད་ལྟ་ང་ཚོ་གི་སྣུམ་རིགས་ཀྱི་ཟས་རིགས་མང་པོ་ཞིག་གལ་སྲིད་ཟོས་སོང་ན། ཅི་རེད་འགྲོ་ལེ་ཟེར་ན། སྣུམ་དེ་ནི་ང་ཚོ་ལུས་པོ་གི་སྟོད་ལ་གཡེང་འགྲོ་ལེ། དེ་ནི་ང་ཚོའི་ཀླད་པ་ནང་དུ་སྣུམ་དེ་མང་སོང་ན་ཀླད་པ་ཁྲག་རྩ་གི་འགག་ལས་ཀྱི། ཀླད་པ་སྣུམ་གྱི་འགག་ལས་ཀྱི་ཉེན་ཁ་ཡོད་ལེ། ཀླད་པ་ཁྲག་རྩ་འགག་རྒྱུ། དེ་ནི་སྐྲ་བར་དེ་ནི་སྣུམ་བཙིར་རྒྱུ་དེ་འདྲ་ཞིག་སྐྲ་ལུ་རྒྱུ་དེ་འདྲ་རེད་འགྲོ་ལེ། གལ་སྲིད་ཁྱོད་སྙིང་གི་འགྲམ་དེ་ནི་སྙིང་གི་ཁྲག་རྩ་ནང་དུ་སྣུམ་མང་པོ་ཞིག་ཡོད་ན། སྙིང་གི་ཁྲག་རྩ་འགག་རྒྱུ་དང་སྙིང་ནད་རྒྱག་ལས་ཀྱི་ཉེན་ཁ་ཡོད་ལེ། ཁྱོད་ཀྱི་མཆིན་པ་ཁ་ལ་སྣུམ་ཡོད་ན་མཆིན་པ་ཚིག་གི་གཏུམ་གྱི་ཉེན་ཁ་ཡོད་ལེ། ཁྱོད་ཀྱི་ཁྲག་རྩ་ནང་དུ་སྣུམ་མང་སོང་ན་ཁྲག་ཤེད་མཐོ་གི་ཉེན་ཁ་ཡོད་ལེ། སྣུམ་དེ་ནི་ལུས་པོ་སྟོད་ནས་ཚུར་རིམ་པ་བཞིན་དུ་ཚུར་སྨད་ལ་བཞུར་འགྲོ་བ། གལ་སྲིད་ང་ཚོ་གི་མངར་ཆ་དང་ཀ་ར་དང་ཟས་རིགས་སྦྲང་རྩི་རིགས་ཀྱང་མང་པོ་སྟོན་ཁ་དེ་འདྲ་སྐོམ་ཆུ་འདྲ་མིན་སྣ་ཚོགས་འཐུང་སོང་ན། དེའི་ནང་གི་སྦྲང་རྩི་དེ་ལུས་པོ་གི་སྨད་ལ་ཚུར་ནུབ་འགྲོ་ལེ། དེ་ནུབ་འགྲོ་དུས་གལ་སྲིད་ཁྱོད་ཀྱི་མཁལ་མ་ཐོག་ལ་སྣུམ་དང་ཀ་ར་དེ་ཚོ་སྦྲང་རྩི་མང་སོང་ན་མཁལ་མ་གི་ཟས་ལས་ཉམས་པ་མ་ཚད། སྦྲིད་ནད་ན་རྒྱུ་དང་གཅིན་པ་སྐྱུར་ཅན་འགྱུར་རྒྱུ་དང་གཅིན་པ་མངར་འགྱུར་རེད་རྒྱུ་དེ་གི་ཉེན་ཁ་ཡོད་ལེ། དེ་ནི་ཁྱོད་ཀྱི་ལག་པ་དང་རྐང་པ་དེ་རུལ་བ་ཚོ་དེ་རུལ་ལེ་ནི་རེད། ཤིན་ཏུ་སྐྱོ་རྒྱུ་དེ་འདྲ་རྨ་ཁ་རེད་ཀྱི། དེ་ནས་དེ་སོས་དཀའ་བ་དེ་འདྲ་ཤ་ཚ་འབྱུང་འགྲོ་ལ། དེ་གི་ང་ཚོ་གི་ཟ་མ་དེ་སོགས་འདྲ་ཡིན་ན་ལོ་གསར་བའི་སྐབས་སུ་དེ་ལ་སྣུམ་ཉུང་ཅིག་ཚྭ་ཉུང་ཅིག་དེ་ནས་ཚལ་སྣ་མང་ཅིག་དེ་འདྲ་ཞིག་ཟོས་ན་མཉམ་དུ་བདེ་འཇགས་ཡིན་ན་དེ་ནས་ང་ཚོ་ལུས་པོ་ལ་བདེ་ཐང་ཡག་པོ་ཞིག་རང་རེད་འགྲོ་ལ། དེ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡོད། དེ་ནས་ད་ང་ཚོ་ལོ་གཅིག་གི་ནང་དེ་ནས་སློབ་མ་ཁ་ཤས་འདྲ་སློབ་གྲྭ་ལ་འགྲོ་རྒྱུ་དང་། ཁ་ཤས་འདྲ་ནི་ལས་དོན་སྒྲུབ་འགྲོ་དུས་ད་ང་ཚོ་གི་ཤར་ལྷོ་ནུབ་བྱང་ཟེར་འགྲོ་དུས་ཡེ་མཉམ་དུ་འཛོམས་ནི་མ། ད་ལྟའི་གི་ལོ་གསར་སྐབས་སུ་དེ་ནི་ད་ནི་ཕ་མ་ད་ལྟ་སྤུན་མཆེད་ཕ་མ་སྤུན་མཆེད་དང་བཟའ་མི་ལྷན་འཛོམས་དེ་མཉམ་དུ་རོལ་བའི་སྐབས་སུ་དེ་ལ་ང་ཚོ་གི་དགོས་རྒྱུ་དེ་ཆི་རེད་ཟེར་ན་ཕན་ཚུན་བར་ལ་སྐད་ཆ་བཤད་རྒྱུ་དང་། དེ་ནི་ལྷིང་འཇགས་ཀྱི་ངང་ནས་དགའ་སྤྲོ་ཟེར་རྒྱུ་དང་ཕན་ཚུན་བར་ལ་བརྩེ་བ་རོལ་རྒྱུ་དང་ད་རྩེད་མོ་རྩེ་རྒྱུ་དང་མཉམ་དུ་ཟ་མ་ལས་རྒྱུ་མཉམ་དུ་ཟ་མ་ཟ་རྒྱུ། དེ་ནི་ང་ཚོ་གི་དེའི་སྐབས་སུ་དེ་ལ་སྐད་ཆ་དེ་ཁ་ཡག་ཡག་ཟེར་ནས་བཤད་རྒྱུ་དང་དེ་ནི་ང་ཚོ་གི་བཟོད་སྒོམ་ཟེར་རྒྱུ། ཁ་རྩོད་དེ་གཏོང་ཉུང་ཉུང་ཟེར། དེ་ཕན་ཚུན་བར་ལ་སྙིང་གཏམ་དེ་ཚོ་བཤད་རྒྱུ་དང་དེ་ནས་ང་ཚོ་གི་ལག་པ་ནང་གི་ཁ་པར་དང་ད་གློག་རྡུལ་གྱི་མཐུན་རྫས་སོགས་རོལ་རྩེད་དེ་ལ་ལྟ་ཉུང་ཉུང་ཟེར་ནས་ཕ་མ་སྤུན་མཆེད་མཉམ་དུ་འཛོམས་པའི་དུས་ཚོད་དེ་ལ་དམ་འཛིན་ཟེར་ནས་མཉམ་དུ་ཡག་པོ་འཛོམས་རོགས་ཚོ་ཞུ་རྒྱུ་ཡོད། དེ་ནས་དེ་ལ་ང་ཚོ་གི་ད་ལས་དང་སྨོན་ལམ་འགྲུབ་པ་དང་དེ་ནས་བཟའ་མི་ལྷན་འཛོམས་འཛོམས་པའི་གི་ལོ་གསར་དེ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡོད། བཀའ་དྲིན་ཆེ། གློག་བདེ་འཇགས་ངང་ནས་བེད་སྤྱོད་བྱེད་པ་གལ། བདེ་འཇགས་ངང་གློག་སྤྱོད་པར་དོ་སྣང་བྱེད་དགོས་པ་དོན་དག་མང་པོ་ཡོད་པ་དེ། རྒྱུན་དུ་ལག་པ་རློན་པས་གློག་ཆས་ལ་ཐུག་མི་ཉན། ཆུ་ཡིས་གློག་འདྲེན་ནུས་པས་ལག་པ་རློན་པས་གློག་ལ་ཐུག་ན་རྨས་སྐྱོན་བཟོ་སྲིད། སྟབས་བདེ་ཡོང་བའི་ཆེད་དུ་གློག་སྐུད་དང་གློག་ཁང་གང་བྱུང་དུ་སྦྲེལ་མི་རུང་། མཐོ་ཚད་ལས་བརྒལ་ནས་གློག་ཆས་སྤྱོད་ན་གློག་སྐུད་མེ་ཤོར་བ་སྔོན་འགོག་བྱེད་དགོས། སྒེར་གྱི་གློག་སྐུད་གང་བྱུང་དུ་སྦྲེལ་ན་ཉེན་ཁ་ཆེན་པོ་ཡོད། ཁྱིམ་གྱི་གློག་སྐུད་ལྡོག་སྒྲིལ་བྱེད་མི་རུང་། ཁ་པར་གློག་གསོག་ཡུལ་དུ་བཀོལ་སྤྱོད་བྱས་ན་ཁ་པར་ལ་གནོད་སྐྱོན་ཐེབས་པ་མ་ཟད། གློག་གིས་བརྒྱལ་བ་དང་གློག་རྫས་འབར་གས་བྱུང་བ་སོགས་ཀྱི་ཉེན་ཁ་འབྱུང་སྲིད། ཚོགས་ཁྲོད་ཀྱི་གློག་སྤྱོད་གོམས་གཤིས་ངན་པ་དོར་ནས་ཁ་པར་གྱི་གློག་གསོག་སྐབས་བཀོལ་སྤྱོད་བྱེད་མི་ཉན། དྲ་འབུ་བཀོལ་སྤྱོད་བྱེད་སྐབས་གློག་སྒོ་བཀག་མི་ཉན་ལ་རློན་པ་ཡང་བྱེད་མི་ཉན། བེད་སྤྱོད་བྱས་ཚར་དུས་མགོ་མར་གློག་སྒོ་འབྱེད་དགོས། དེ་ནས་གྲོན་ཚར་རྗེས་ཁོར་ཡུག་སྐམ་པོ་ཡིན་ས་ལ་གཡུག་དགོས། སྐྲ་སྐམ་པོ་བྱེད་རྒྱུ་གཙོ་ཆེ་ཡང་། གློག་བདེ་འཇགས་ཡོང་བ་དེ་ལས་གལ། མི་ལ་གློག་བརྒྱབ་པའི་སྐབས་སུ་གློག་སྒོ་མ་བརྒྱབ་པའི་སྔོན་ལ་ཐད་ཀར་ལག་པ་བསྲིངས་ནས་གློག་བརྒྱབ་བཞིན་པའི་མི་དེ་འཐེན་མི་ཉན། དེ་ལྟར་བྱས་ན་མི་སྐྱོབ་མི་ཐུབ་པ་མ་ཟད་རང་ཉིད་ལ་ཡང་གློག་གིས་བརྒྱབ་པའི་ཉེན་ཁ་ཡོད། ཡང་དག་པའི་ཐབས་ལམ་ནི་སྔོན་ལ་གློག་ཁང་བཅད་རྗེས་དེ་ནས་གཅོད་དགོས། གལ་ཏེ་ཐད་ཀར་གློག་སྒོ་བརྒྱབ་མ་ཐུབ་ན་ཤིང་ལེབ་སྐམ་པོའམ་ཡང་ན་ཆུ་ཆས་སྟེང་ལ་འཛེགས་ནས་དབྱུག་པའམ་སྨྱུག་ཐུར་སྐམ་པོས་གློག་གིས་བརྒྱབ་པའི་མི་དང་གློག་ཆས་གཉིས་ཁ་ཁ་ཕྱེ་དགོས། མཛའ་བརྩེ་ལྡན་པའི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ཡུལ་ཤུལ་ཁུལ་གྱི་2026ལོའི་མངོན་མིན་ཤུལ་བཞག་རིག་གནས་ཁྲོད་ཀྱི་བོད་ལུགས་ལོ་གསར་དང་དཔྱིད་གསར་དུས་ཆེན་སྐབས་སུ་ཁྱེད་ཅག་ལ་རིག་རྩལ་དགོང་ཚོགས་ཀྱི་ལྟད་མོ་ཕུན་སུམ་ཚོགས་པ་ཞིག་གྲ་སྒྲིག་བྱས་འདུག་རེད། གྲོགས་པོ་རྣམ་པ། དཔྱིད་གསར་དུས་ཆེན་གྱི་ཚེས་པ་3དང་བོད་ལུགས་ལོ་གསར་གྱི་ཚེས་པ་2ཉིན་ཏེ་ཕྱི་ཟླ་2པའི་ཚེས་19ཉིན་གྱི་སྔ་དྲོ་ཆུ་ཚོད་9གི་ཐོག་ནས་ཁམས་པ་བརྙན་འཕྲིན་ཁང་ནས་ཐོག་མར་གཏོང་རྒྱུ་ཡིན་པ་དང་། དགོང་མོ་ཆུ་ཚོད་7དང་ཕྱེད་ཀ་གི་ཐོག་ནས་བསྐྱར་གཏོང་བྱེད་རྒྱུ་རེད་འདུག་རྣམ་པ་ཚོ་དེ་ལུགས་ལྟར་དུ་ཁམས་པ་བརྙན་འཕྲིན་ཁང་གི་འཕྲིན་སྟེགས་སོ་སོ་ལ་དོ་ཁུར་བྱས་ནས་ལྟད་མོ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ནི་ད་ཐེངས་འདྲ་ནི་ད་ཚོགས་ཆེན་གཉིས་ཚོགས་རྒྱུ་རེད། དེའི་ཐོག་ནས་ཚོགས་གི་མི་དམངས་མང་ཚོགས་ཀྱི་རེ་བ་བསམ་འཆར་དེ་ཚོགས་གི་ཟེར་གྱི་ན། ད་ཡར་རྒྱས་མདོར་བསྡུས་རེད་ཟེར་ན་ད་སྐད་ཆ་དོན་ཚན་གསུམ་གྱི་སྒོ་ནས་རང་གི་བཤད་རྒྱུ་ཡིན། དེ་ཡིན་ན་དོན་ཚན་དང་པོ་འདྲ་ན་གཅིག་ནི་ཚོགས་གི་འབྲོག་མི་མང་ཚོགས་ཀྱི་རྩ་བའི་ཁེ་ཕན། ད་དཔེར་ན་ཚོགས་གི་ཟེར་རྒྱུ་ཡིན་ན་དྲ་ལམ་བརྡ་རྟགས་རེད། ཆུ་གློག་ལམ་གསུམ་ཐད་ནས་དེ་སྔ་ཚོགས་གི་ཟེར་རྒྱུ་རོགས་སྐྱོར་ཡག་པོ་རོགས་ལེར་བརྟེན་ནི་ད་རུང་མུ་མཐུད་དུ་དེ་ལ་ཚོགས་གི་ཟེར་རྒྱུ་ན་ཐུགས་ཁུར་དང་རྒྱབ་སྐྱོར་རྒྱ་མ་ཆུང་ཚོགས་ཀྱི་དེ། དེ་ནས་ས་བ་ས་མཚམས་ཀྱི་བདེ་འཇགས་བརྟན་ལྷིང་གི་ཐད་ནས་ན་དཔེར་ཆ་ཞོར་ད་ས་ཆ་བདག་འཛིན་དེ་ལ་འཛུགས་སྐྲུན་སོགས་གང་ཐད་ནས་རིམ་པ་བཞིན་དུ་དེ་ལ་ཚོགས་གི་ཟེར་རྒྱུ་ཐུགས་ཁུར་རྒྱབ་སྐྱོར་རྒྱ་མ་ཆུང་པ་ཞུ་རྒྱུ། ད་དུང་ཡང་འབྲོག་པ་མང་ཚོགས་འདྲ་ན་ད་ཚེ་སྲོག་དང་དཔལ་འབྱོར་འདུ་ཁང་བཅས་ལ་གནོད་འཚེ་ཚབས་ཆེའི་རང་བཞིན་དུ་ཟེར་བ་ད་རེས་གཅན་གཟན་དྲེད་མོང་གི་གནོད་འཚེ། འོ། མིའི་ཚེ་སྲོག་ལ་གནོད་འཚེ། མིའི་ཚེ་སྲོག་ལ་ཚོགས་གི་ཉེན་ཁ། དཔལ་འབྱོར་ལ་གནོད་འཚེ། དེ་ནས་ཨེ་རི་ཚོགས་གི་ཟེར་གྱི་ཕྱུགས་ཟོག་ལ་ གནོད་འཚེ་སོགས་གང་ཐད་ནས་ད་ལྟ་རྫོགས་ཀྱི་ཚབས་ཆེའི་རང་བཞིན་ཅིག་རེད་འདུག་དེ་ཡིན་དུས་འབྲེལ་ཡོད་ཀྱི་ལས་ཁུངས་རྣམ་པས་དེ་ལ་རྫོགས་ཀྱི་ཟེར་ཁ་ཚ་དགོས་གཏུགས་ཀྱི་བློ་ཐབས་གང་དྲག་གི་དེ་ལ་རྫོགས་ཀྱི་ཟེར་ན་ད་གཅན་གཟན་དྲེད་མོང་དེ་འགོག་ཐབས་རེད་ཟེར་རོགས་བཟོ་རྒྱུ་དེ་ནི་མི་དམངས་མང་ཚོགས་ཀྱི་ཁྱབ་སྐུལ་དང་འབོད་སྐུལ་ལྟ་བུ་རང་གི་བསམ་འཆར་ཡིན། དེ་ལ་རྫོགས་ཀྱི་ཟེར་རྒྱུ་ན་ཁྱེད་རྣམ་པ་ཐུགས་ཁུར་དང་རྒྱབ་སྐྱོར་རྒྱ་མ་ཆུང་བ་ཞུ་རྒྱུ། ད་འབྲོག་པ་འབྲོག་སྡེ་འབྲོག་མི་དེ་ལ་རྫོགས་ཀྱི་ཟེར་རྒྱུ་ན་རིམ་པ་གོང་མ་གི་དེ་སྔ་རྒྱབ་ཐུགས་ཁུར་དང་རྒྱབ་སྐྱོར་ཡག་པོ་བསྡད་དེ་ད་རུང་མུ་མཐུད་དུ་ད་འབྲོག་པ་དར་རྒྱས་འབྲོག་ལས་དར་རྒྱས་དེ་གི་ཕྱུགས་ལས་ཐོན་རྫས་གོང་འཕེལ་གཏོང་རྒྱུ་དེ་ནི་ཧ་ཅང་དོན་གལ་ཆེན་རེད། ད་དུས་ཕྱུགས་ལས་ཐོན་རྫས་ཡིན་ན་འདྲ་དབྱར་རྩྭ་དགུན་འབུ་ཐོན་རྫས་ཡིན་ན་འདྲ་དེ་ལ་སྤུས་ཚད་དང་རིན་ཐང་ལྡན་པའི་སྒོ་ནས་གོང་རིམ་གྱི་དེ་ལ་སྣེ་ཁྲིད་རྒྱུ་དང་དེ་ལ་སྐུལ་སློང་དང་ཡང་ན་རྫོགས་ཀྱི་ཅིག་ཤོར་དེ་རིགས་ལ་རྒྱབ་སྐྱོར་རྒྱ་མ་ཆུང་བ་ཟེར་རོགས་བཟོ་རྒྱུ་དེ། ང་ཚོའི་ས་ཆ་ནི་མཚོ་བོད་མཐོ་སྒང་གི་ས་ཆ། བརླན་ས་ཕྲ་འདམ། གཙང་གསུམ་འབྱུང་ཁུངས། འཛམ་གླིང་གི་ཚུལ་ཆེས་རྒྱ་ཆེ་བའི་གི་ན་འདམ་བརླན་ས་ཞིག་རེད། དེ་ཡིན་དུས་མི་དམངས་མང་ཚོགས་ཀྱིས་ད་དེ་ལ་གཅིག་ནས་སྲུང་སྐྱོང་བྱེད་དགོས་པ་མ་ཚད་ཁྱབ་བསྒྲགས་ཡང་ལེགས་པོ་བྱེད་རྒྱུ། དེ་ནས་མང་ཚོགས་ཀྱི་རེ་བ་ལྟར་དུ་ཡིན་ན་ད་དེའི་སྐོར་སྲུང་མི་སྣ་དེ་ད་རུང་ཡང་ཇེ་མང་དུ་གཏོང་རོགས་ཟེར་རྒྱུ་དེ་ནི་ཧ་ཅང་དོན་གལ་ཆེན་རེད། ད་དེ་རེ་བ་རྒྱག་རོགས་མཛོད་ཞུ། དེ་ནས་ང་ཚོ་རྫོགས་ཀྱི་ཅིག་ཤོར་ཨེ་རེད། འཕྲོད་བསྟེན་ཐད་ནས་འདྲ་ཡིན་ན་ད་ཨེ་རེད་ཡུལ་ཚོ་སོ་སོ་གི་འཕྲོད་བསྟེན་ཨེ་རེད་ཅུང་ཟད་གི་ད་ར་སྨན་ཁང་གི་ཆ་རྐྱེན་ཞན། སྨན་པ་གྲངས་ཀ་ཉུང་། དེ་ཡིན་དུས་ད་སུ་གི་ཐད་ནས་དྲི་མ་རེ་རྫོགས་དགོས་ཟེར་གྱི་ན་སྨན་པ་ཇེ་མང་གཏོང་རྒྱུ། སྨན་པ་དེ་ལ་ཟླ་ཕོགས་ཇེ་མཐོ་དུ་གཏོང་རྒྱུ། སྨན་པ་གི་སྟེང་ནས་ཆེད་ལས་རང་བཞིན་ཅན་ཡང་ན་ཆ་རྐྱེན་ལྡན་པ་རེ་དེ་རེ་རེ་ད་མི་དམངས་མང་ཚོགས་ཀྱི་རེ་བ་ཡིན་ན་དེ་གདའ། དེ་ནས་སོག་གི་ཐད་ནས་འདྲ་ཡིན་ན་ད་ཨ་རེ་ད་ལྟ་རྫོགས་དགོས་ཟེར་གྱི་ན་སོག་གི་སྨན་པ་ཡིན་ན། འོ་ལེ་རེད། ཡག་པོ་འགྲོ་ཤོག་རེད། རྒྱུག་ཤོག་རེད། གོང་རིམ་གྱི་འཆར་གཞི་བཀོད་པའི་སྒྲིག་ནང་བཞིན་སྒྲུབ་ཤོག་ལས་བལྟས་ན་ཡིན་ན་ཡང་སོག་གི་སྨན་པ་དེ་གཅིག་ནས་གྲངས་ཀ་ཉུང་རྒྱུ། གཉིས་ནས་ཟླ་ཕོགས་ཆུང་རྒྱུ། གསུམ་ནས་དེ་ལ་རྫོགས་ཀྱི་ཆེད་ལས་རང་བཞིན་པ་མེད་པ། ད་ང་གིས་རྫོགས་ཀྱི་ཟེར་ད་ར་འབྲོག་པ་གོང་འཕེལ་དུ་གཏོང་དགོས་ན་ད་མགོ་ནག་བསྟེན་ས་སྤུ་ནག་སྤུ་ནག་བསྟེན་ས་དཔོན་པོ་ཡིན་དུས་འབྲོག་ཕྱུགས་ལས་ཨེ་རེད་རྫོགས་ཀྱི་སོག་རིགས་ད་ར་གཙོ་ཆེར་འཛིན་ཚར་དུས་དེ་ལ་རྫོགས་ན་ལས་ཚ་ལས་འདྲ་ཆེ་སོག་ནས་ཕོ་ལས་རེ་རེ་ཡོང་ན་ད་ཙི། ལས་གྲྭ་མི་སྣ་གི་རྩ་རྒྱའོ་སོ་རྩ་ལྟ་དུས་ཡང་ན་པར་རྡིབ་ལས་འདྲ་དེ་མིན་ན་སྐོར་ར་རྒྱག་ལས་འདྲ་མ་གཏོགས་དེ་ལ་ཡང་ན་གཤག་བཅོས་ཟེར་རྒྱུ་དེ་ལ་ནད་ལ་རྫོགས་དགོས་ཟེར་རྒྱུ་ངོས་འཛིན་ཟེར་རྒྱུ་དེ་ཧི་མ་ཤི་དེ་ལས་འདྲ་ཅུ་དེ་རྒྱུ་མཚན་དུ་རུ་ཆགས་ཚར་དུས་ད་སུ་གི་ཐད་ཀ་གུ་ས་ནས་རྫས་ཚ་འབྲོག་ཁ་ལ་དཀའ་ཁག་ད་བསམ་ནས་ད་མི་དམངས་མང་ཚོགས་གི་རེ་བ་ཡིན་ན་དེ་རེད། ད་ད་སུ་ཐད་ནས་ཡང་ན་ཇེ་མང་གཏོང་རྒྱུ། གཉིས་ནས་དེ་ཧི་རྫོགས་དགོས་ཟེར་རྒྱུ་ན་སོག་སྨན་པ་ཡིན་ན་ཆེད་ལས་རང་བཞིན་ཅན་ཡོད་རྒྱུ་ད་དེ་ནི་རྫོགས་དགོས་མི་དམངས་མང་ཚོགས་གི་རེ་བ་ལྟར་དུ་རེད། ད་ནི་ད་དུང་ཡང་མི་དམངས་མང་ཚོགས་རེད། འབྱོར་འབྲིང་སྤྱི་ཚོགས་དུ་སླེབས་དགོས་ན་གཙོ་བོ་རྫོགས་དགོས་བསམ་བློ་རེ་གོང་འཕེལ་གཏོང་དགོས་ཞུ་ད་དུས་དེ་ཡིན་དུས་ད་ལྟ་རིམ་པ་བཞིན་དུ་དེ་སྔ་རྫོགས་དགོས་ཟེར་རྒྱུ་ན་ཐུགས་ཁུར་རྒྱབ་སྐྱོར་དགོས་ནི་སྲིད་ཇུས་ཁྱབ་བསྒྲགས་ལེགས་པོ་རེ་ཟེར་ཤོག་ལེར་བལྟས་ན་ད་རུང་མུ་མཐུད་དུ་ངེད་ཀྱི་འབྲོག་ཁུལ་གྱི་ས་ཆ་ལ་སྲིད་ཇུས་སྒྲུབ་རོགས་ཟེར་དུས་ད་ཡུལ་ལུང་པ་གི་ཁ་གི་སྐད་ལམ་གྱི་བརྒྱུད་ནས་ཁོ་ཁུལ་གྱི་ཉུང་འདོད་པ་ཉུང་ཤེས་པ་གོ་སླ་བ་གི་ངང་ནས་ད་རིམ་པ་གོང་མ་གི་དེ་ལ་སྲིད་ཇུས་སྤྲོད་རོགས་ཟེར་རྒྱུ་དེ་ནི་ཧ་ཅང་དོན་གལ་ཆེན་རེ་རེད། དེ་མ་གཏོགས་ད་ར་རྒྱལ་ཁབ་ཀྱི་སྲིད་ཇུས་ཉི་མ་འདྲ་ལས་བསྡད་དེ་ནི་ས་ལ་དྲིལ་བསྒྲགས་ཡག་པོ་རེ་མ་ལྷུང་ན་ད་རེ་རྒྱལ་ཁབ་ཀྱི་སྲིད་ཇུས་སོགས་གང་ཐད་ནས་ལོངས་སུ་སྤྱོད་མ་ཤེས་དེ་འདྲ་དེ་ཧི་རྫོགས་དགོས་ཟེར་གྱི་ན་མ་འོ་དེ་འདྲ་རེད། ད་དུས་དེ་ཡིན་དུས་ད་སུའི་ཐད་ཀ་ཁུ་བསམ་ནས་ཙག་རིམ་པ་གོང་མ་གི་རིམ་པ་བཞིན་དུ་དེ་ལ་ཐུགས་ཁུར་རྒྱབ་སྐྱོར་དགོས་ནི་སྲིད་ཇུས་སྒྲོག་བསྒྲགས་ཀྱི་ཐད་ནས་ད་རོགས་རྫོགས་དགོས་ཟེར་ཤོག་རྒྱག་རོགས་རྫོགས་རྒྱུ་དེ་ནི་ཧ་ཅང་དོན་གལ་ཆེན་རེད། མཇུག་མཐར་ང་ཚོས་མེས་རྒྱལ་ཡར་ངོ་ཟླ་དང་འཕེལ་བ་དང་། རྒྱལ་ཡོངས་ཀྱི་རིགས་སོ་སོའི་མི་དམངས་རྣམས་འབྱོར་འབྲིང་སྤྱི་ཚོགས་ལ་མྱུར་དུ་སླེབས་ཐུབ་པར་སྨོན། ཡུས་ཧྲུའུ་ཡི་ལོ་5ཚན་15པའི་དུས་སྐབས་སུ་ང་ཚོས་འདི་ལྟར་སྒྲོག་དགོས། ལོ་5ཚན་15པའི་དུས་སྐབས་ཀྱི་འཕེལ་རྒྱས་ཀྱི་དམིགས་འབེན་གཙོ་བོ། གྲོང་ཁྱེར་དང་གྲོང་གསེབ་མཉམ་འདྲེས་འཕེལ་རྒྱས་ཀྱི་ལེའུ་གསར་པ་འབྲི་རྒྱུ། ལེགས་ཆ་ཕན་ཚུན་གསབ་རེས་བྱེད་པའི་ས་ཁོངས་མཐུན་སྦྱོར་འཕེལ་རྒྱས་ཀྱི་རྣམ་པ་གསར་པ་སྔར་བས་གསལ་པོ་བཟོ་བ་དང་། ས་མཐོའི་གྲོང་ཁྱེར་གྱི་ལས་གཏོད་དང་ཡིད་ལ་འཚམ་པ། མཛེས་སྡུག་རྒྱུན་སྲིང་ཐུབ་པ། ཚུལ་མཐུན། བློ་གྲོས་དང་ལྡན་པ་བཅས་ཀྱི་གཟུགས་བརྙན་སྔར་བས་གསལ་བ་དང་། གྲོང་ཁྱེར་དང་གྲོང་རྡལ་ཅན་གྱི་རྣམ་པ་གསར་པ་ལ་སྐུལ་འདེད་ཏན་ཏན་གཏོང་བ། གྲོང་ཁྱེར་དང་གྲོང་གསེབ་ཀྱི་གྲུབ་ཆ་གཙོ་བོ་འཁོར་རྒྱུག་སྔར་བས་གེགས་མེད། གྲོང་ཁྱེར་དང་གྲོང་གསེབ་མཉམ་འདྲེས་སྒྲིག་སྲོལ་ལམ་སྲོལ་དང་སྲིད་ཇུས་མ་ལག་སྔར་བས་འཐུས་ཚང་དུ་གཏོང་བ། གྲོང་གསེབ་ཁྱོན་ཡོངས་ནས་དར་རྒྱས་གཏོང་བའི་འཐབ་ཇུས་ལ་སྐུལ་འདེད་ནན་པོ་གཏོང་བ། ཞིང་ལས་དང་གྲོང་གསེབ་དེང་རབས་ཅན་གྱི་རྨང་གཞི་སྔར་བས་སྲ་བརྟན་དུ་གཏོང་དགོས། ཕྱོགས་ཡོངས་ནས་སྒྱུར་བཅོས་གཏིང་ཟབ་ཏུ་བཏང་ནས་གསོན་ཤུགས་གསར་པ་སྐུལ་སྤེལ་གཏོང་དགོས། ཡུས་ཧྲུའུ་ཡི་ཁྱད་ཆོས་ལྡན་པའི་སྒྱུར་བཅོས་ལ་གྲུབ་འབྲས་མངོན་གསལ་དོད་པོ་ཐོབ་རྒྱུ་བརྩོན་ལེན་དང་། རྒྱལ་ཡོངས་ཀྱི་ཁྱིམ་སྤྱོད་ཁྲོམ་ར་ཆེན་པོར་ཟབ་ཞུགས་བྱས་ནས་ཚད་བརྒལ་ཡོང་བར་འབད་པ། ཁེ་ལས་ཀྱི་གསར་གཏོད་ཀྱི་གསོན་ཤུགས་ནུས་ལྡན་ངང་སྐུལ་སྤེལ་བཏང་བ། རྒྱལ་སྤྱི་རྣམ་པའི་སྲིད་གཞུང་མགྱོགས་མྱུར་གྱིས་འཛུགས་པ། ཁྲིམས་སྐྱོང་ཡུས་ཧྲུའུ་འཛུགས་སྐྲུན་གྱི་ཆུ་ཚད་གསར་པར་སླེབས་པ། ཁ་གཏད་རོགས་སྐྱོར་དང་ཞབས་འདེགས་མཉམ་ལས་མུ་མཐུད་གཏིང་ཟབ་ཏུ་སྤེལ་བ། ཡུས་ཧྲུའུ་དང་འབའ་བའི་ཚོང་དོན་འབྲེལ་ལམ་གྱི་སྐུལ་ཁྲིད་ནུས་པ་མངོན་གསལ་དོད་པོས་ཆེ་རུ་བཏང་བ། ཡང་མཛའ་བརྩེ་ལྡན་པའི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་འདི་ནས་སྐབས་སུ་བབས་པའི་གི་གཏམ་དུས་སུ་བབས་པའི་གི་ཆ་རྣམ་པ་ཚོའི་སྙན་ལམ་དུ་ཅི་བཤད་རྒྱུ་ཡིན་གི་ཟེར་ན། ང་ཚོ་རེ་སྒུག་ཟེར་ཡིན་མོད་ལ་ལས་དབང་གི་རྩྭ་ཐང་ཞེས་པ་གི་བརྙན་ཐུང་འདི་འདྲ་ཡིན་ན། ད་ལོ་གསར་གི་ལེགས་སྐྱེས་ཤིག་གི་ཚུལ་དུ་རྣམ་པ་ཚོའི་སྙན་ལམ་དུ་གཏོང་རྒྱུ་རེད་འདུག་ལས་དབང་གི་རྩྭ་ཐང་ཞེས་པའི་བརྙན་ཐུང་འདི་དེ་ནས་ནམ་མངགས་ཡིན་གི་ཟེར་ན། ད་དཔྱིད་གསར་དུས་ཆེན་གྱི་ཚེས་པ་2་དང་བོད་ལུགས་ལོ་གསར་གྱི་ཚེས་པ་1་གཉིས་ལ་རྣམ་པ་ཚོའི་སྙན་ལམ་དུ་ཕུལ་རྒྱུ་རེད་འདུག་མཇུག་མཐར་ལས་དབང་གི་རྩྭ་ཐང་ཞེས་པའི་བརྙན་ཐུང་འདིས་རྣམ་པ་ཚོ་མིག་གི་དགའ་སྟོན་དུ་འགྱུར་ཐུབ་པ་དང་། དེ་ནས་རྣ་བའི་གི་བདུད་རྩིར་འགྱུར་ཐུབ་པའི་གི་བཀྲ་ཤིས་སྨོན་འདུན་ཞུ། 2026་ལོ་ཟླ་དང་པོའི་ཚེས་1་ནས་བཟུང་གསར་བཅོས་བྱས་པའི་བདེ་སྲུང་དོ་དམ་ཁྲིམས་སྒྱུར་བཅའ་ཁྲིམས་དངོས་སུ་ལག་བསྟར་བྱས་ཡོད་པས། འགྱུར་ལྡོག་འདི་དག་ཧ་གོ་དགོས། དང་པོ། སྔོན་ཆད་མི་ཕན་ཚུན་འགལ་བ་འཕྲད་པའི་སྐབས་སུ་ཕ་རོལ་པོ་ཡིས་དང་པོ་ལག་པ་འཐེན་ན། དེ་ལ་ལན་ཟེར་མཁན་ལ་ཡང་ཁྲིམས་ཆད་ཕོག་པའི་གནས་ཚུལ་མང་པོ་ཡོད་པས། ད་ལྟ་དེ་ལྟ་བུའི་གནས་ཚུལ་བྱུང་ཚེ་ལུགས་མཐུན་གྱིས་འགོག་སྲུང་བཟུང་ན་དེ་ཁྲིམས་འགལ་མིན། གཉིས་པ། ལོ་14་ནས་16་བར་གྱི་ནར་མ་སོན་པའི་མི་ཡིས་ལོ་གཅིག་གི་ནང་ལ་ཁྲིམས་འགལ་ཐེངས་གཉིས་དང་ཡང་ན་ལོ་6་བར་ལ་གཉིས་ཀྱི་ཚབས་ཆེན་ཐེངས་གཅིག་བཟོས་པ་ཡིན་ན་ཐད་ཀར་འཛིན་བཟུང་བྱེད་ཆོག་ལོ་ཚོད་མ་ཐོག་གིས་སློབ་བཅོས་ལྟེ་གནས་ལ་བསྐྱལ་ཆོག་གསུམ་པ། འཛེམ་སྒྲ་ཡིས་མི་གཞན་གྱི་འཚོ་བ་ལ་བཀག་འགོག་ཚབས་ཆེན་བཟོས་ན་ཐད་ཀར་དུ་འཛིན་བཟུང་བྱེད་ཆོག་དཔེར་ན། ནང་སྲིད་དུ་ཁང་པ་ལས་རྒྱུ་དང་སྐོར་བྲོ་འཁྲབ་ནས་དུད་འགྲོ་ཁྱིམ་མཚེས་ངལ་གསོ་རུ་མི་འཇུག་པའི་གནས་ཚུལ་ལྟ་བུ། ཐེངས་མང་པོ་གོ་བརྡ་སྤྲད་ཀྱང་མི་ཉན་མཁན་ལ་ཉིན་10་ཡི་ཚུན་ཆད་ཀྱི་འཛིན་བཟུང་བྱེད་ཆོག་བཞི་བ། སློབ་གྲོགས་བར་ལ་བརྙས་བཅོས་བྱས་པ་ཁྲིམས་འགལ་ཡིན་པ་ཡང་ཧ་གོ་དགོས། འབྲེལ་ཡོད་ཀྱི་དགེ་རྒན་དང་སློབ་གཙོ་ཡིས་དེ་གསང་བར་བྱས་ན་ཡང་ཁྲིམས་འགལ་ཡིན། ལྔ་པ། སྒེར་གྱིས་གསོས་པའི་ཁྱི་ཡིས་གཞན་ལ་གནོད་འཚེ་དང་མཇུག་འབྲས་བྱུང་ཚེ་བདག་པོས་ཁྲིམས་འགན་འཁུར་དགོས་པ་དང་། ཁྱི་ལ་བཅོས་ཐབས་མ་བརྒྱབ་པའི་ཚེ་ཐེངས་དང་པོ་གོ་བརྡ་སྤྲད་ཀྱང་མི་ཉན་མཁན་ཡིན་ན་དེའང་སོ་སོས་ཁྲིམས་ཆད་འཁུར་དགོས་པ་རེད། གྲོགས་པོ་ཚོ། ང་རྒྱ་ལོ་ནས་ད་ལྟ་ཚོགས་འདུ་འཚོགས་བཞིན་པའི་སྒང་རེད་འདུག་དེས་ན་གནའ་མི་བོད་ཀྱི་གཏམ་དཔེ་ལ་སྔ་ཟས་སླ་ཟ་ཕྱི་ཟས་གདམས་ངག་ཞེས་པ་ནང་བཞིན། འདས་སོང་བའི་ཁ་སང་ལ་ད་ང་ཚོས་སོ་དུས་དང་རྗེས་དྲན་ཟེར་རྒྱུ་དེ་ནི་མ་འོངས་ཀྱི་མདུན་ལམ་ཁྲོད་ནས་རྒྱལ་ཁབ་ཀྱི་ཉམས་མྱོང་དང་ཕ་ཁུལ་གྱི་སླ་ཟ་བསྡུ་ལེན་ཟེར་རྒྱུ་རེད། དེ་ནས་སང་ཉིན་གྱི་ལམ་བུ་དེ་ལ་སྔ་མ་ནས་སྔ་ཆ་ཡོད་རྒྱུ་དང་འཆར་འགོད་ཟེར་རྒྱུ་དེ་ནི་ད་རྒྱལ་ཁ་ལོན་དགོས་པའི་གི་གཙོ་བོ་གཅིག་རེད་ཟེར་ན་ཕལ་ཆེར་ཆོག་རྒྱུ་རེད། ད་ལོ་ཡིན་ན་ལོ་ལྔ་ཚན་གྱི་འཆར་འགོད་14་པ་མཇུག་རྫོགས་པའི་གི་ལོ་དང་ལོ་ལྔ་ཚན་གྱི་འཆར་འགོད་15་པ་འགོ་བརྩམས་པའི་གི་ད་དམིགས་བསལ་གྱི་དོན་སྙིང་ལྡན་པའི་གི་ལོ་ཞིག་རེད། དེ་ཡིན་དུས་དེ་རིང་གི་ཚོགས་འདུ་འདི་ཡི་ཐོག་ནས་ཁུ་བོ་ཀླུ་མཚོ་ལགས་ཀྱིས་འདས་སོང་གི་ལོ་འདི་དག་རིང་གི་སྲིད་གཞུང་སྙན་ཞུ་དེ་ཕུལ་རྒྱུ་ཡིན་པ་མ་ཚད། ད་དུང་རྒྱལ་དམངས་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་སོགས་གང་ཅི་གི་ཐད་ཀྱི་བྱ་བ་མཐའ་དག་ལ་ཕྱིར་དྲན་དང་སོ་སྡོམ་བྱས་འདུག་ནི་2026་ལོ་མ་ཚད་ལས་ཀྱི་མ་འོངས་ཀྱི་ལོ་ལྔ་གི་རིང་གི་འཆར་གཞི་དང་འཆར་འགོད་དེ་འགོད་རྒྱུ་ཡིན་པ་རེད། དེས་ན་ད་ལོ་གི་སྲིད་གཞུང་སྙན་ཞུ་ནང་ནས་ང་ཚོས་མ་འོངས་པ་གི་ལོ་ལྔ་གི་རིང་གི་འཆར་གཞི་དང་འཆར་འགོད་ཀྱི་ཐད་ལ་ཕྱོགས་བདུན་གྱི་ཐད་ནས་ཁ་ཕྱོགས་བཏོན་འདུག་དེའི་ནང་ནས་ག་འདྲ་ཞིག་ཚུད་འདུག་ཟེར་དུས་ང་ཚོས་དམངས་འཚོའི་གི་ད་ཞབས་ཕྱི་ཐད་ལ་མུ་མཐུད་དུ་ཤུགས་སྣོན་རྒྱག་རྒྱུ་དེ་ནི་བཤད་མ་དགོས་པ་ཞིག་རེད། ད་དུང་ང་ཚོས་སྐྱེ་ཁམས་ཁོར་ཡུག་འདི་ལ་ད་ཕྱི་གི་མིག་དང་ནང་གི་སྙིང་ལྟ་བུ་ལ་མུ་མཐུད་དུ་གཅེས་སྐྱོང་དང་སྲུང་སྐྱོང་བྱེད་ཀྱི་རེད་འདུག་དེ་ནས་གཅིག་ཐད་ནས་ང་ཚོས་ཡུས་ཧྲུའུ་ཡི་ཐུན་མོང་མ་ཡིན་པ་གི་ལྗང་མདོག་ཐོན་ལས་ཀྱི་ཐད་ནས་མུ་མཐུད་དུ་ཤུགས་སྣོན་རྒྱག་འདུག་ནི་དར་སྤེལ་གཏོང་རྒྱུ་རེད་འདུག་ད་དུང་ང་ཚོས་ཤེས་དགོས་པ་གཅིག་ལ། ད་རྨང་གཞི་གི་འཛུགས་སྐྲུན་ཐད་ནས་ཡུས་ཧྲུའུ་དང་ནང་ཆེན་གྱི་བར་ལ་མྱུར་བགྲོད་གཞུང་ལམ་ཞིག་འཛུགས་རྒྱུ་ཡིན་པ་མ་ཚད། ད་དུང་ནང་ཆེན་ལ་གནམ་གྲུ་འབབ་ཐང་ཞིག་འཛུགས་རྒྱུ། དེ་ནས་ང་ཚོ་ཡུས་ཧྲུའུ་ས་ཁུལ་ལ་ད་མེ་འཁོར་གྱི་ལྕགས་ལམ་དེ་འཛུགས་རྒྱུ་སོགས་ད་དེའི་ནང་ལ་ཚུད་འདུག་ནགས་ཚལ་དང་རྩྭ་ཐང་གི་མེ་སྐྱོན་སྔོན་འགོག་བྱས་ཏེ་ལྗང་མདོག་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོང་བྱ་རྒྱུ་ནི་ཤུགས་མང་རེ་རེའི་ཕྲག་ཏུ་བབས་པའི་འགན་འཁྲི་དང་འོས་འགན་ཡིན། ནགས་ཚལ་དང་རྩྭ་ཐང་མེ་འགོག་གི་དུས་རིམ་ནང་དུ་བཀག་རྒྱ་བྱས་པའི་ས་ཁོངས་སུ་གང་འདོད་ངང་ཡར་མར་ལ་འགྲོ་མི་ཆོག་པ་མ་ཟད། ཕྱི་རོལ་ནས་གང་འདོད་དུ་མེ་འབར་མི་ཆོག་ནགས་ཚལ་དང་རྩྭ་ཐང་མེ་འགོག་ས་ཁུལ་དུ་འགྲོ་བའི་མི་སྣ་དང་ཁོར་ཡུག་རིགས་ཡིན་ན། ངེས་པར་དུ་རྩ་གཉིས་ཨང་རྟགས་བཤེར་ནས་ཐོ་འགོད་བྱས་ཏེ་མེ་འགོག་གི་ཞིབ་དཔྱད་དང་ལེན་བྱ་དགོས། ནགས་ཚལ་དང་རྩྭ་ཐང་མེ་འགོག་གི་དུས་རིམ་ལ་དོ་སྣང་བྱ་དགོས་ས་གང་དག་ཡོད། བཀག་རྒྱ་བྱས་པའི་རི་མགོ་ནས་དུ་བ་འཐེན་པ་དང་ཇ་བསྐོལ་བ། བསང་ཕུད་པ་སོགས་བྱེད་མི་ཉན། མེ་སྐྱོན་ཉེན་ཁ་ཡོད་པའི་ས་ཤུལ་གང་དག་ཡོད་ཟེར་ན། རི་སྟོད་དུས་ཀྱི་བསང་མེ་དང་གཅན་གཟན་ལྟ་བུའི་ཆེད་དུ་ཤོག་སྦག་འཕེན་པ་སོགས་ཀྱི་མེ་སྐྱོན་འབྱུང་སླ་བས་མཉམ་འཇོག་བྱ་དགོས། གལ་ཏེ་མེ་སྐྱོན་ཤོར་ན་མཇུག་འབྲས་ཅི་ཞིག་ཡོད་ཟེར་ན། འབྲེལ་ཡོད་སྡེ་ཁག་གིས་རྩད་གཅོད་ཞིབ་མོ་བྱེད་ངེས་ལ། ལྷག་པར་དུ་གནས་ཚུལ་ཚབས་ཆེན་ཡིན་ན་ཁྲིམས་ལྟར་ཆད་པ་གཅོད་རྒྱུ་རེད། གལ་ཏེ་ནགས་ཚལ་དང་རྩྭ་ཐང་ལ་མེ་སྐྱོན་ཤོར་བ་མཐོང་ན་ཅི་ཞིག་བྱེད་དགོས་རེད། རང་ཉིད་བདེ་འཇགས་ཡིན་པའི་གནས་ཚུལ་འོག་ཏུ་མགྱོགས་མྱུར་ངང་ནས་12119་ལ་ཁ་པར་གཏོང་དགོས།